རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྐུ་ཚེའི་རྣམ་ཐར་ལེགས་སྦྱར་གྱི་ཁོངས་ནས་ད་ལྟ་ང་ཚོ་རྙེད་རྒྱུ་ཡོད་པ་གཉིས་ཀྱི་སྐོར་ནས་མདོར་བསྡུས་ཞུས་པ་རེད། སྤྱིར་བཏང་རྒྱལ་སྲས་ཞི་བ་ལྷ་བྱུང་ཡོད་ནའི་འདྲ། བྱུང་མེད་ནའི་འདྲ། ག་དུས་བྱུང་ཡོད་ནའི་འདྲ། ཁོང་གིས་བརྩམས་པའི་སྤྱོད་འཇུག་གི་དཔེ་ཆ་དེ་ང་རང་ཚོའི་མིག་གི་མདུན་ལ་ཡོད་རེད། སློབ་སྦྱོང་བྱེད་ཡ་ཡོད་རེད། དེ་ཡིན་དུས་སྐབས་ལ་གཞུང་འདིའི་ཐོས་བསམ་བྱས་ནས་ཉམས་སུ་ལེན་ནས་རང་གི་རྒྱུད་གོང་མཐོར་བཏང་ཐུབ་ཡ་ཡིན་པ་ལ་ཐེ་ཚོམ་མེད་པ་རེད། དེ་ཡིན་ཙང་ཞི་བ་ལྷའི་རྣམ་ཐར་ཞིབ་ཅིག་རྟོག་དཔྱོད་བྱེད་ཡག་གི་དགོས་པ་གང་ཡང་མི་འདུག་བ་བསམ་པ་ཅིག་ཡོང་སྲིད་པ་རེད། དངོས་ཡོད་གནས་སྟངས་བྱས་ན་དེ་འདྲ་རང་རེད། ཡིན་ནའང་དེ་རིང་སང་ཉིན་ཁ་སང་ངས་ཞུས་པ་ནང་བཞིན་དུས་རབས་21པའི་བརྒྱ་ཕྲག་21པའི་ཉམས་རྟོགས་ལ་འགྲོ་དུས་སྐབས་ལ་ཡང་དེ་ཚོ་ཡང་ཤེས་ཡོན་གྱི་རྣམ་གཞག་གི་ནང་ལ་དགོས་ཡག་གི་བཟོ་འདྲ་ཆགས་བསྡད་ཡོད་རེད། ལྷག་པར་དུ་ནང་པ་དང་བོད་པ་དེ་བྱས་ཏེ་དེ་ལྟ་བུའི་བྱུང་བ་ལ་ཡང་དོ་སྣང་ཁྱོན་ནས་མི་འདུག་བསམ་པ་ཅིག་དོ་སྣང་ཁྱོན་ནས་མི་འདུག་བསམ་པ་ཙམ་མ་རེད། དེ་ལྟ་བུའི་བྱུང་བ་འདི་རྩ་ནས་ཤེས་ཀྱི་མི་འདུག་བསམ་པ་དེ་འདྲའི་བསམ་ཚུལ་ཡོད་མཁན་མང་པོ་ཡོད་རེད། དཔེར་ན་ད་ལྟ་འདི་ཆོས་ཞུ་བའི་གྲས་ལ་གཙུག་ལག་སློབ་གཉེར་ཁང་དེ་འདྲས་ཀྱི་སློབ་དཔོན་དང་ཉམས་ཞིབ་པ་དེ་འདྲས་རེ་ཟུང་རེ་ཟུང་ཡོད་པའི་ཚོད་འདུག་བྱས་ཙང་ཁོང་ཚོའི་ངོས་ནས་དེང་དུས་ཀྱི་ཤེས་ཡོན་གྱི་ཉམས་ཞིབ་ཀྱི་འགྲོས་དང་མཐུན་པ་བྱས་ནས། གཞུང་དང་གཞུང་རྩོམ་པ་པོ་གཉིས་ཆར་གྱིས་དེ་ལྟ་བུའི་བྱུང་བ་འདི་ཞིབ་འཇུག་བྱེད་དགོས་ཕལ་ཆེར་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་སྤྱོད་འཇུག་དང་འབྲེལ་བ་ཡོད་པའི་ཕྱག་དཔེ་རྩོམ་མཁན་དེང་རབས་ཀྱི་མཁས་པ་དེ་ཚོའི་ནང་ནས། གཙོ་བོ་ད་སྤྱོད་འཇུག་གི་གཞུང་འགྲེལ་པ་རྒྱག་ཡ་རེད། ཡིན་ནའི་དེའི་ཞར་བྱུང་ལ་ཡ་ཞི་བ་ལྷའི་རྣམ་ཐར་སྐོར་ལ་ཞིབ་འཇུག་གཏིང་ཟབ་ཚང་མས་གནང་གི་འདུག་ག་ཁ་སང་ངས་ཟུར་དུ་ཞུས་པ་ཡིན། དུས་ཕྱིས་ཀྱི་སྤྱོད་འཇུག་གི་ཐོག་ལ་ཡེ་ཤུའི་ལྟ་གྲུབ་དང་བསྟུན་ནས་འགྲེལ་པ་བྲིས་མཁན་གྱི་མཁས་པ་བྱུང་བ་རེད། ད་ཁོང་གི་མཚན་དེ་ངས་དག་པོ་བྱས་བསྒྱུར་ཤེས་ཀྱི་མི་འདུག་ནུབ་ཕྱོགས་པའི་མི་དེ་ཚོའི་མཚན་དེ་ངས་དེ་ཕྱོགས་གཅིག་ནས་དབྱིན་ཇི་མ་ཤེས་པ་བྱས། ཕྱོགས་གཞན་པ་གཅིག་ནས་ཁོ་ཚོའི་དེ་སྐད་གདངས་དེ་རྦད་དེ་མི་འདྲ་བ་ཅིག་ཡོད་པ་ཡིན་ཙང་མཚན་གསལ་པོ་བྱས་བསྒྱུར་ཤེས་ཀྱི་མི་འདུག་བྱས་ཙང་མཚན་ནོར་ནས་བསྒྱུར་བ་ཡིན་ན་ཡང་གུས་ཞབས་མེད་པར་བརྩི་གི་རེད་པ། ད་ཁོང་གི་མཚན་མདོར་བསྡུས་བྱས་པ་ཡིན་ན་པེ་རི་ཞུ་ཡ་རེད། དེ་ཡིས་Buddha Mind, Christ Mind ཟེར་ཡ་གི་ཕྱག་དེབ་གྲགས་ཅན་ཅིག་རྩོམ་ཡོད་རེད། དེ་ནང་ལ་དེ་2019གི་ཕྱི་ལོ་2019ལོ་ལ་ཡ་པར་ཐོན་པ་ཞིག་རེད། དེ་ད་ལྟ་གསར་པ་རེ་ཞིག་རེད། མཐོང་འདོད་ཡོད་མཁན་ཡིན་ན་དེ་ག་ས་ག་ལ་རག་གི་ཡོད་རྒྱུ་རེད་བསམ་འདུག་ད་རེས་སང་ཉིན་དེབ་དེ་ཚོ་ཚོང་ཁང་དེ་འདྲ་ལ་མངགས་བདེ་པོ་འདུག་ཨ། ཁོང་གིས་ཧ་རི་པར་སཱད་ཀྱིས་ད་ལྟ་ཅིག་རྙེད་སོང་གསུང་ཡ་དེ་ཕལ་ཆེར་ཡིན་པ་འདྲ། 1902ཡིན་ན་13ཡིན་ན་དེ་འདྲ་གང་རུང་ཅིག་ཡིན་དགོས་ཀྱི་རེད། དེའི་རྗེས་ལ་ཡང་ཕལ་ཆེར་ཉི་ཧོང་ཡིན་པ་ཡོད། པེ་ལི་སི་ཟེར་མཁན་དེ་གིས་60་རིག་བྱེད་བྱས། པོ་ཕ་སར་འབྲས་ལྗོངས་ཀྱི་75དེ་ཚོ་ནང་ལ་པར་བརྒྱབ་པ་དེ་ཧ་རི་པར་སཱད་ཀྱི་དེ་རག་ཡོད་ས་རེད། དེ་བྱས། གཉིས་པ་དེ་ལ་བི་བྷུ་ཅནྡྲ་བྱས། གསུམ་པ་དེ་འཇིགས་མེད་སྦྱིན་པ་བྱས། དེ་གསུམ་དེ་ལེགས་སྦྱར་གྱི་གཞི་རྩ་བྱས། ད་བཞི་པ་དེ་བུ་སྟོན་གྱི་ཆོས་འབྱུང་། ད་བུ་སྟོན་ཕྱི་ལོ་བརྒྱ་ཕྲག་12-13ནང་ཕེབས་པ་རེད་བ། དེ་ནས་ལྔ་པ་དེ་ལ་ས་བཟང་མ་ཏི་པཎ་ཆེན། མ་ཏི་པཎ་ཆེན་ད་བརྒྱ་ཕྲག་14ནང་གི་རེད། དེ་ནས་ཏཱ་ར་ནཱ་ཐ་བརྒྱ་ཕྲག་15-16ནང་རེད། སུམ་པ་མཁན་པོ་བརྒྱ་ཕྲག་18པའི་ནང་དུ་ཡིན་གྱི་རེད། དེ་ནས་བོད་ནས་གསར་པ་ཐོན་པའི་ནང་པའི་ཆོས་འབྱུང་རིན་ཆེན་ཕྲེང་བ་ཟེར་ཅིག་འདུག་ངས་མཇལ་མ་མྱོང་། 70 ཐམ་པའི་ལོར་ཐོན་པར་ཟེར། འོ་དེ་བརྒྱད་པོ་དེ་མཚུངས་བསྡུར་གནང་བཞག་དེ་ནང་ལ་མི་འདྲ་བ་ག་རེ་འདུག་འདྲ་བ་ག་རེ་འདུག་དཀའ་ངལ་རེ་བ་ག་རེ་ཡོང་གི་འདུག་ད་དེ་ནང་ལ་དཔའ་བོ་གཙུག་ལག་ཕྲེང་བ་དང་དཀའ་ཆེན་ཡེ་ཤེས་རྒྱལ་མཚན་གཉིས་པོ་དེ་ཁོ་རང་གིས་མ་གཟིགས་པ་ཡིན་ན། ཡང་མིན་ན་མཚུངས་བསྡུར་མ་གནང་བ་ཡིན་ན། ཕལ་ཆེར་དེ་ནང་ལ་མེད་མཁན་བཟོ་འདྲ་ཅིག་རེད་ཤག་དེ་ཡིན་ཙང་ཞི་བ་ལྷའི་རྣམ་ཐར་སྐོར་ལ་ཞིབ་འཇུག་གནང་ཡག་གི་དོ་སྣང་ཡོད་པ་ཡིན་ན། ད་ལྟ་ངས་ཞུས་པའི་གཞུང་དེ་ཚོ་ངེས་པར་དུ་ཕན་ཐོགས་ཡོད་པ་ཞིག་རེད། བོད་ཀྱི་བླ་མས་བརྩམས་པ་ཡིན་པའི་རྒྱུ་མཚན་གྱིས་ལེགས་སྦྱར་གྱི་ཁུངས་རྒྱ་གར་གྱི་ཁུངས་མེད་པ་དང་། ཡང་མིན་ན་དེ་ཡི་སྒྲུང་གཏམ་ཙམ་ཡིན་པ་ལ་ཆ་བཞག་པ་ཡིན་ན། བལྟས་ཚེ་འགྲིག་ཡོད་མ་རེད་བསམ་གྱི་འདུག་ད་ད་ལྟ་གོང་དུ་བརྗོད་ཟིན་པའི་བྱུང་རབས་དེ་ཚོའི་ནང་ནས་ད་ནི་ངས་ཞུས་པ་དེ་འཇིགས་མེད་སྦྱིན་པ་དང་བི་བྷུ་ཙནྡྲ་གཉིས་པོ་དེ་རེད། བི་བྷུ་ཙནྡྲ་ལ་དམིགས་བསལ་དཀའ་ངལ་ཞིག་ཡོང་གི་མི་འདུག་དེ་ནས་འཇིགས་མེད་སྦྱིན་པས་དེ་ནས་ཞི་བ་ལྷ་འཁྲུངས་པའི་དུས་དེ་དེ་རྙོག་དྲ་རེ་ཆགས་ཡོང་གི་རེད། དེ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ནཱ་ལེནྡྲ་གི་རྒྱལ་པོ་དེ་བ་པཱལ་སྐབས་ལ་ཡིན་པ་ཅིག་ཁོ་རང་གིས་གསལ་པོ་བྱས་གསུངས་ཡོད་རེད། ཐེངས་གཅིག་གཉིས་ཀྱིས་གསུངས་ཡོད་རེད། སྤྱིར་བཏང་དེ་བ་པཱལ་ཟེར་ཡ་དེ་ནཱ་ལེནྡྲ་གི་རྒྱལ་པོ་དེ་གས་མ་རེད། མ་ག་དྷ་དང་ཨང་ག་དྷ་ཚང་མས་ད་ཡུལ་དབུས་ཀྱི་རྒྱལ་པོ་བྱས་ནས་བཞུགས་པ་རེད། དེའི་དུས་རབས་དེ་ཏཱ་ར་ནཱ་ཐ་ན་ཏཱ་ར་ནཱ་ཐ་ཙམ་མ་ཡིན་པའི་ད་ལྟ་རྒྱ་གར་རང་གི་བྱུང་རབས་སྨྲ་བ་ཚོས་དེ་བྱེད་སྟངས་བྱས་པ་ཡིན་ནའི་ཕྱི་ལོ་བརྒྱ་ཕྲག་9པའི་ནང་ལ་འཁེལ་འགྲོ་གི་རེད། ཕྱི་ལོ་བརྒྱ་ཕྲག་9པའི་ནང་ལ་དེ་བ་པཱལ་ཡོད་པའི་སྐབས་ལ་ཞི་བ་ལྷ། ད་ངས་འཛམ་གླིང་ཞི་བ་ལྷ་དང་ཞི་བ་འཚོ་ནོར་འཁྲུལ་བྱེད་ཀྱི་འདུག་ཞི་བ་ལྷ་ཕེབས་ཡོད་པ་ཡིན་ན་ཞི་བ་ལྷ་ཕྱི་པོ་ཞིག་ཆགས་འགྲོ་གི་རེད། ད་ལྟ་ཕན་ཆད་ལ་མཁས་པ་མང་ཆེ་བ་ཅིག་གིས་མོས་མཐུན་གནང་ཡག་དེ་ཞི་བ་ལྷ་བྱོན་པའི་དུས་ཚོད་དེ་ཕྱི་ལོ་བརྒྱ་ཕྲག་7པའི་སྨད་ཆ་དེ་བྱས། ཕྱི་ལོ་བརྒྱ་ཕྲག་8པའི་སྟོད་ཆ་འོ་འདི་འདྲ་ཅིག་ལ་ཡང་ཕེབས་པ་ཡིན་པ་ཅིག་ལ་ངོས་འཛིན་བྱས་བསྡད་ཀྱི་ཡོད་རེད། ད་རྒྱལ་པོ་དེ་བ་པཱལ་དང་ཞི་བ་ལྷ་མཉམ་དུ་ཡིན་པ་ཡིན་ན། དེ་ནས་བརྒྱ་ཕྲག་8པའི་ནང་གསུང་ཡག་གི་དུས་ཚོད་དེ་བསྡད་ཐུབ་ཀྱི་མ་རེད། དེ་བ་པཱལ་དང་མཉམ་དུ་བྱས་པ་ཡིན་ན་དེ་བསྡད་མི་ཐུབ་པ་ཆགས་འགྲོ་བ་རེད། ནུབ་ཕྱོགས་མཁས་པ་དེ་ཚོ་དང་ད་ལྟ་རྒྱ་གར་གྱི་ད་དུས་ཕྱིས་ཀྱི་མཁས་པ་མང་ཆེ་བ་ཅིག་གིས་ཞི་བ་ལྷའི་སྐུ་དུས་དེ་ཕྱི་ལོ་685འི་སྔོན་ལ་མ་རེད་ཟེར་ནས་ལབ་དགོས་རེད། 685འི་སྔོན་ལ་མ་ཡིན་པའི་རྒྱུ་མཚན་རབ་དེ་ག་རེ་བཀོད་པ་རེད་ཟེར་ན། རྒྱ་ཡི་བཙུན་པ་ཕ་ཡང་གིས་བྲིས་པའི་ནཱ་ལེནྡྲའི་ལོ་རྒྱུས་ནང་ལོགས་ལ་ཞི་བ་ལྷ་གསལ་གྱི་མི་འདུག་ལབ་དགོས་པ་རེད། བག་ཡངས་ཀྱི་དུས་ཚོད། བག་ཡངས་རྒྱ་གར་ལ་ཕེབས་པའི་དུས་ཚོད་དེ། 671ནས་685བར་བརྩི་དགོས་པ་རེད། ད་ཕལ་ཆེར་ཡིན་གྱི་རེད་བསམ་འདུག་དེང་རབས་ལུགས་མ། དེ་སྔོན་ལ་ཝིན་སང་རེད། ཝིན་སང་ཟེར་ཡ་དེ་སྐད་གྲགས་ཆེ་བ་རེད་ཅིག་རེད། ང་ཚོའི་བོད་སྐད་ཀྱི་ནང་ལ་ཁོང་གི་འགྲེལ་ཆེན་དེ་བསྒྱུར་ཡོད་རེད། བོད་སྐད་ལ་ཡ་རྒྱ་ཡི་བཙུན་པ་ཝིན་སིག་ཟེར་ལབ་རེད། ལེགས་བཤད་སྙིང་པོ་ནང་ལ་བརྒྱུད་པའི་རྒྱ་ཡི་བཙུན་པ་ཝིན་སིག་ཟེར་ཡ་དེ་ད་ལྟ་ང་ཚོ་བཤད་བསྡད་ཡ་གི་ཝིན་སང་ཟེར། རྒྱ་གར་གྱི་ནང་པའི་ལྟེ་གནས་མང་ཆེ་བ་ཅིག་གིས་སྐབས་དེ་དུས་ཀྱི་ལོ་རྒྱུས་དེ་བྱས་ཏེ་ཝིན་སང་གི་བརྗེད་ཐོ་ནང་ལ་རག་བསྡད་པ་ཅིག་རེད། ད་ད་ལྟ་ཡང་ཝིན་སང་གི་སྐུ་རུས་དེ་བྱས་ཏེ་ནཱ་ལེནྡྲ་ལ་བཞུགས་ཡོད་རེད། དེ་བྱེད་དུས་སྐབས་ལ་ཡང་གལ་སྲིད་ཞི་བ་ལྷ་ཝིན་སང་དང་བག་ཡངས་ཀྱི་སྔོན་ལ་ཕེབས་ཡོད་པ་ཅིག་ཡིན་པ་ཡིན་ན། གྲགས་ཆེན་གྱི་མཁས་པ་ཆེན་པོ་དང་གཞུང་ཆེན་པོ་བརྩམས་མཁན་སོང་བ་ཡིན་ཙང་། ཁོ་རང་ཚོས་དེ་ནང་ལ་ངེས་པར་དུ་ཡོད་དགོས་ཀྱི་རེད་བསམ་པས། དེ་འདྲ་ཅིག་དགོངས་པ་འཁོར་གྱི་ཡོད་རེད། དེ་ནས་ཕྱི་ལོ་763གྱི་སྔོན་ལ། 763ཟེར་དུས་སྐབས་ལ་ད་བརྒྱ་ཕྲག་བརྒྱད་པའི་ཅིག་དེ་མཐའ་མ་དེ་རེད་པ། དེ་སྔོན་ལ་ངེས་པར་དུ་ཕེབས་པ་ཞིག་བརྩི་དགོས་ཀྱི་རེད་བསམ་དགོས་པ་རེད། དེ་བསམ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། མཁན་ཆེན་ཞི་བ་འཚོས་བརྩམས་པའི་དེ་ཁོ་ན་ཉིད་བསྡུས་པ་ཞེས་པའི་བསྟན་བཅོས་ཅིག་ཡོད་རེད། སྤྱིར་བཏང་སྔགས་སྐོར་རེད། དེ་ལེགས་སྦྱར་སྐད་ལ་སྔས་མ་རག་གི་ཡོད་མ་རེད། ད་ད་ལྟ་རག་གི་ཡོད་པའི་ཚུལ་དུ། བདུན་ཅུ་དོན་གྲངས་དེ་བ་ལ་ང་ཚོ་ཝཱ་ར་ཎ་སི་ལ་ཡང་ལེགས་སྦྱར་བསྟན་བཅོས་བསྐྱར་གསོ་གི་ལས་གཞི་འགོ་བཙུགས་པའི་སྐབས་ལ། དེ་ཁོ་ན་ཉིད་བསྡུས་པ་དེ་བསྐྱར་གསོ་བྱེད་ཡག་གི་འབད་རྩོལ་བྱས་པ་རེད། ཡིན་ནའི་བདུན་ཕྲག་ཁ་ཤས་ལས་ཀ་བྱས་པའི་རྗེས་ལ་ཡང་ནུབ་ཕྱོགས་མཁས་པ་ཅིག་གིས་དེ་སྒང་ཕྱག་ལས་གནང་གི་ཡོད་རེད་ཅིག་གོ་ནས་ནི་ཁོ་བཞག་བཞག་པ་རེད། རྗེས་མ་ནུབ་ཕྱོགས་མཁས་པ་དེ་གས་ཕྱག་ལས་གནང་བ་ཐོན་མ་སོང་། ང་ཚོས་བྱས་ཡོད་མ་རེད། ཁོ་འདུག་ལས་པ་བཟོ་འདྲ་ཅིག་རེད། གཅིག་བྱས་ན། ཅིག་བསྐྱར་གསོ་གནང་གྲུབ་ཡོད་འདུག་ཧ་གོ་མ་སོང་། དེ་ནང་ལ་ཞི་བ་འཚོས་མཛད་པའི་སྤྱོད་འཇུག་གི་ལེའུ་དང་པོའི་ཤོ་ལོ་ཀ་10པ། གསེར་འགྱུར་རྩིའི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་རྣམས་རྒྱལ་བའི་སྐུ། རིན་ཆེན་རང་དམ་པར་སྤྱོད་པའི། བྱང་ཆུབ་སེམས་བྱ་བ་རབ་བརྟན་གསུངས་ཟེར་ཡག་གི་ཤོ་ལོ་ཀ་དེ་ཇི་མ་ཇི་བཞིན། ཏཏྭ་སིདྡྷི་དེ་ཉིད་གྲུབ་པའི་ནང་ལ་ཡོད་རེད། ཡང་ལེའུ་བདུན་པའི། སྤྱོད་འཇུག་ལེའུ་བདུན་པའི་ཤོ་ལོ་ཀ་28པ། བསོད་ནམས་ཀྱིས་ནི་ལུས་འདི་ལ། མཁས་པ་ཡིས་ནི་སེམས་འདི་ན། གཞན་དོན་ཁོ་ནར་གནས་ཀྱང་ནི། གཞན་དོན་འཁོར་བར་གནས། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་ཅན་དག་ཅི་སྟེ་སྐྱོ། བསོད་ནམས་ཀྱིས་ནི་ལུས་འདི་ལ། མཁས་པ་རྣམས་ཀྱི་སེམས་འདི་ན། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་ཅན་ཅི་སྟེ་སྐྱོ། དེ་ཚིག་གཉིས་པོ་དེ། དེ་ཤོ་ལོ་ཀ་གཉིས་པོ་དེ་ཏཏྭ་སིདྡྷི་ནང་ལ་ཡོད་རེད། ཡིན་ནའི་ཏཏྭ་སིདྡྷི་ནང་ལ་དེ་དྲངས་པའི་སྐབས་ལ། སྤྱོད་འཇུག་གི་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་ལུང་དྲངས་ཀྱི་ཡོད་ཟེར་ནས་གསུངས་ཡོད་མ་རེད། གཞུང་གི་སྤྱི་བཤད་རབ་ཅིག་ཏུ་སུ་མང་བྱས་ནས་གང་ལྟར། མོས་པ་ཡིད་བྱེད་ཀྱི་ཏིང་ངེ་འཛིན་ལ་བརྟེན་ནས་འབྲས་བུ་ལམ་དུ་ཁྱེར་བའི་འབྲས་བུ་ལམ་བྱེད་ཀྱི་རྣལ་འབྱོར་དེའི་དབང་གིས་དངོས་གྲུབ་ཐོབ་ཐུབ་ཀྱི་ཡོད་པའི་རྒྱུ་མཚན་གྱིས་གསུངས་པའི་སྐབས་ལ་ཡང་། ཏཏྭ་སིདྡྷི་ནང་དྲངས་པའི་ཚིགས་བཅད་དེ་དང་ད་ལྟ་སྤྱོད་འཇུག་གི་བོད་འགྱུར་གཉིས་པ་དེ་གཞན་འགྱུར་མི་འདྲ་བ་ཅིག་དེ་ལ་མི་འདྲ་མི་འདྲ་ཡོང་དང་དེ་དཔེ་ཕར་ལོག་ཚུར་ལོག་བྱས་ནས་གཅིག་པ་གཅིག་རྐྱང་ཅིག་ཡོད་རེད། འོ་དེ་ད་དེང་རབས་མཁས་པ་མང་ཆེ་བ་གིས་སྤྱོད་འཇུག་གི་ཚིག་དེ་ཏཏྭ་སིདྡྷི་ནང་དྲངས་པ་རང་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་བྱས་པ་ཡིན་ན་ཏཏྭ་སིདྡྷི་མ་བརྩམས་པའི་སྔོན་ལ་སྤྱོད་འཇུག་བརྩམས་ཟིན་པ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད་པ། ལྷག་པར་དུ་སྤྱོད་འཇུག་བོད་ལ་ཐོག་མ་འབྱོར་ཡག་དེ་ཕྱི་ལོ་824། བརྒྱ་ཕྲག་དགུ་པའི་ནང་ལ་824སྔོན་ལ་ བསྒྱུར་ཚར་དགོས་ཀྱི་རེད། གང་ཡིན་ཟེར་ན། སྤྱོད་འཇུག་བོད་འགྱུར་དང་པོ་དེ་དཀར་ཆག་ལྡན་དཀར་མའི་ནང་ལ་གསལ་ཡོད་རེད། དཀར་ཆག་ལྡན་དཀར་མའི་ནང་ལ་གསལ་ཡ་དེ། ད་ལྟ་དེ་ཆ་ཚང་དེ་ཡིན་ས་མ་རེད། ཤོ་ལོ་ཀ་600་བྱས་པ་ཅིག་བསྒྱུར་ཟིན་པ་ཅིག་ལྡན་དཀར་མ་ནང་གསལ་གྱི་ཡོད་རེད། དཀར་ཆག་ལྡན་དཀར་མ་བརྩམས་པའི་ལོ་དེ་824་རེད། དེ་ཡིན་ཙང་དེ་སྔོན་ལ་བོད་ཡིག་ལ་བསྒྱུར་ཚར་དུས་སྐབས་ལ་ད་རྒྱ་གར་ནང་ལ་ཡོངས་གྲགས་དེ་སྔོན་ནས་ཆགས་ཟིན་པ་ཞིག་ངེས་པར་དུ་དགོས་ཡ་ཆགས་ཀྱི་ཡོད་རེད་བ། བྱས་ཙང་འདུག་སེ་བྱེད་དུས་སྐབས་ལ་དུས་རབས་དེ་སྡེ་པ་པཱ་ལི་ཡིན་པ་ཡིན་ན་མར་ནང་འགྲོ་ཡ་ཅིག་དང་། ཆ་རྐྱེན་གཞན་པ་དེ་ཚོ་བརྩིས་པ་ཡིན་ན་ཡར་འགྲོ་ཡ་ཅིག་དང་། ཧུན་ཙང་དང་ཕ་ཡན་ལ་བལྟས་པ་ཡིན་ན་ཞེ་པོ་ཅིག་ཡར་འགྲོ་ས་མེད་པའི་བཟོ་འདྲ་ཅིག་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་བ། ད་དེ་ལས་ཀྱང་ཕྲན་བུ་མི་བདེ་བ་ཆེ་བ་ཅིག་ག་རེ་ཡོད་རེད་ཟེར་ན། ཞི་བ་ལྷ་གིས་མཛད་པ་མིན་འགྲོ་བསམ་པ་ཅིག་གིས། རྣལ་འབྱོར་ཆེན་པོའི་རྒྱུད་དཔལ་གསང་བ་འདུས་པའི་གཏོར་མའི་ཆོ་ག་ཟེར་ཡག་གི་ཕྱག་དཔེ་ཆུང་ཆུང་ཅིག་ཡོད་རེད། དེ་འདི་གི་བསྟན་འགྱུར་ནང་ལ་འདུག་དེ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཞི་བ་ལྷ་ཟེར་ནས་བྲིས་ཡོད་མ་རེད་དེ། ཤཱནྟི་དེ་བས། ཞི་བ་ལྷ་གི་མཚན་གཞན་པ་ཡོད་ས་དེ་སྤྱོད་འཇུག་དང་། བསླབ་བཏུས་རབ་དེ་འདྲ་ཡིན་ན་ཤཱནྟི་དེ་བས་ཟེར་ནས་ཚིག་དེ་བལྟས། དབྱངས་འཇུག་སྟངས་མི་འདྲ་བ་རེད། འདི་ནང་ལ་ཤཱནྟི་དེ་བས་ཟེར་ནས་ཅིག་ཡོད་རེད། ད་དེའི་འགྱུར་བྱང་ནང་ལ་ག་རེ་ཡོད་རེད་ཟེར་ན། ཟ་ཧོར་གྱི་པཎྜི་ཏ། ཞི་བ་ལྷ་ལྷོ་ཕྱོགས་ཀྱི་པཎྜི་ཏ་རེད་མ་གཏོགས་ཟ་ཧོར་གྱི་པཎྜི་ཏ་མ་རེད་བ། ཟ་ཧོར་གྱི་པཎྜི་ཏ། ཟ་ཧོར་གྱི་རྒྱལ་རིགས་ལས་བྱུང་བའི་པཎྜི་ཏ་ཤཱནྟི་དེ་བས་ཀྱིས་མཛད་པ་དེ། པཎ་ཆེན་རང་ཉིད་དང་ལོ་ཙཱ་བ་འགོས་ཀྱིས་བསྒྱུར་གྱི་ཞུ་གཏན་ལ་ཕབ་བོ། འགོས་ལོ་ཙཱ་བ་གིས་བསྒྱུར་ཡིན་ཟེར་ཆོས་རེད། ད་འགོས་ལོ་ཙཱ་བ་མང་པོ་ཡོད་རེད། ག་དེ་ཡིན་པ་དེ་ངེས་པ་རྙེད་ཁག་པོ་རེད་བ། ད་ཡིན་ནའི་འགོས་ལོ་ཙཱ་བ་སྔ་ཤོས་དེ། དཔེར་ན་ང་ཚོས་འགོས་ལོ་ཙཱ་བ་ཟེར་ལབ་ཡ་དེ་ལ་འགོས་ལོ་ཙཱ་བ་ཆོས་འབྲུག་འགོས་ཁུག་པ་ལྷས་བཙས། འགོས་གཞོན་ནུ་དཔལ། འགོས་ཆོས་འབྱུང་བཟང་པོ། ད་ཡོངས་གྲགས་ད་ལྟ་ང་རང་ཚོས་ཤེས་པ་དེ་འགོས་ལོ་ཙཱ་བ་བཞི་ཡོད་རེད། དེ་བཞིའི་ནང་ནས་འགོས་ཆོས་འབྲུག་ཡིན་དགོས་ཀྱི་རེད། ད་འགོས་ཆོས་འབྲུག་གི་དུས་ཚོད་དེ་གསལ་པོ་ཅིག་ཤེས་ཡ་ཁག་པོ་རེད། འགོས་ཆོས་འབྲུག་གི་དུས་གསལ་པོ་ཅིག་ཤེས་ཡ་ཁག་པོ་ག་རེ་རེད་ཟེར་ན། ཕལ་ཆེར་ཉམས་ཞིབ་མཐིལ་ཕྱིན་པ་ཞིག་ད་ལྟ་བར་བྱུང་ཨ་ཡོད་བསམ་གྱི་འདུག་དུང་དཀར་རིན་པོ་ཆེའི་གསུང་སྟངས་ནང་བཞིན་བྱས་པ་ཡིན་ན། ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་ཡ། རྒྱ་སྐད་ཕྱིན་པའི། རྒྱ་ནག་སྐད་ཕྱིན་པའི་ལོ་ཙཱ་བ་ཕལ་ཆེར་11་ཡིན་ན་12་ཡིན་ན་ཅིག་གྲངས་ཀ་བརྒྱབ་ཡོད་རེད། འོ་དེའི་ནང་ལ་འགོས་ཆོས་འབྲུག་ཡོད་རེད། ཡང་དུང་དཀར་གྱི་གསུང་ཁོ་རའི་ནང་ལ་འགོས་ཆོས་འབྲུག་དེ་ཁྲི་རལ་པ་ཅན་དང་སྐུ་དུས་གཅིག་པ་ཡིན་ཟེར་ནས་གསུངས་ནས་ཡོད་རེད། ཁྲི་རལ་པ་ཅན་ཡིན་ན་དགའ་རབ་མ། ཁྲི་རལ་པ་ཅན་དང་ཁྲི་རལ་པ་ཅན་དང་ཁྲི་སྲོང་ལྡེ་བཙན་གཉིས་ཀྱི་བར་བྱས་པ་ཡིན་ན་ལོ་བརྒྱ་ལྷག་ཅིག་གི་ཁྱད་པར་བྱུང་ཚར་བ་རེད། དེ་ཡིན་ཙང་འགོས་ཆོས་འབྲུག་གི་གཡས་གཡོན་གཉིས་ཆ་ལ་འདང་ཡ་ཡོད་མ་རེད། ད་འགོས་ཆོས་འབྲུག་གལ་སྲིད་ཁྲི་སྲོང་ལྡེ་བཙན་སྐབས་ཀྱི་ཡིན་པ་ཡིན་ན། ཨ་ནི་ཡང་ག་རེ་ཟེར་དགོས་རེད། ཞེ་པོ་ཅིག་ག་རེ་ཟེར་དགོས་རེད། ཞེ་པོ་ཅིག་ཡར་ཤི་འགྲོ་གི་རེད་བ། ཁྲི་རལ་པ་ཅན་ཡིན་ན་དགའ་རབ་ཅིག་མར་ཤི་ཡོང་གི་རེད། ད་དེ་དང་མཉམ་དུ་ལ་ད་ལྟ་གཏོར་མའི་ཆོ་ག་ཟེར་ཡ་དེ་ཞི་བ་ལྷ་གིས་མཛད་པ་དངོས་གནས་ཡིན་པ་ཡིན་ན། ཨ་ནི་དེ་འགོས་གང་ཡང་རུང་བ་ཅིག་གིས་བསྒྱུར་དགོས་དུས་ག་ལ། འགོས་ཆོས་འབྲུག་ལས་འགྲོ་ས་མེད་དུས་ག་ལ། དེ་ཡང་ལོ་དེ་ཡར་མར་ཕྲན་བུ་མ་འགྲིག་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟ་ནུབ་ཕྱོགས་པའི་མཁས་པ་མང་ཆེ་བ་ཅིག་གིས་དུས་ཚོད་གཏན་འཁེལ་བ་ཞིག་གསུང་ཐུབ་ཀྱི་ཡོད་མ་རེད་དེ། སི་ཊེན་ཕོར་ཌི་གཙུག་ལག་སློབ་ཁང་གི་ཤེས་བྱ་ཀུན་ཁྱབ་ནང་ད་ལྟ་ཡོད་པ་དེ་ཚོ་ལ་བལྟས་པ་ཡིན་ནའི། བརྒྱ་ཕྲག་བདུན་པའི་ཕྱེད་མཐའ་མ་དང་བརྒྱ་ཕྲག་བརྒྱད་པའི་ཕྱེད་སྔ་མ་དེ་འདྲའི་ཞིག་གི་ནང་ལ་ཞི་བ་ལྷ་ཕེབས་པ་ངོས་འཛིན་བྱེད་དགོས་རེད། འོ་འདུག་བྱས་ནས་གསུང་དགོས་རེད། བྱས་ཙང་ད་ང་ཚོས་རྟོགས་པ་བརྗོད་པ། ད་དེ་ལྟ་བུའི་བྱུང་བ་མིན་པའི་དབང་དུ་ཆ་བཞག་པ་ཡིན་ནའི། རྟོགས་པ་བརྗོད་པ་རང་གི་དབང་དུ་བྱས་ནས་དེ་བྱས་པ་ཡིན་ནའི། ད་ལྟ་ངས་གོང་དུ་ཞུས་པའི་གཞུང་དེ་ཚོ་ནང་ད་མི་འདྲ་མི་འདྲ་མང་པོ་བརྗོད་པ་རེད། ཨ་ནི་ལྷག་པར་དུ་ཏཱ་ར་ནཱ་ཐའི་ཆོས་འབྱུང་བརྩམས་པའི་རྗེས་ལ། ཞི་འཚོ་གིས། ཞི་བ་ལྷ་གིས། ཞི་བ་ལྷ་གི་རྣམ་ཐར་མང་ཆེ་བ་ཅིག་ངོ་མཚར་བའི་མཛད་པ་བདུན་བྱས་ནས་ཡོང་གི་འདུག་ཨ། དེ་ཡི་ད་མང་ཆེ་བ་བགྲང་གི་ཡོད་རེད། ད་ལྟ་འདིའི་ནང་ལ་ང་རང་ཚོའི་ད་ལྟ་ཕྱག་དཔེ་གཟིགས་ཡ་འདིའི་ནང་ལ་དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱི་གསུང་དེ་རེད། དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱི་གསུང་དེ་ཚོས་ངེས་པར་དུ་ཚད་མ་འཛིན་ཆོག་ཡ་ཅིག་རེད། གང་ཡིན་ཟེར་ན། དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱིས་བརྩམས་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་རྣམས་དང་། རྣམ་ཐར་མང་པོ་ཞེ་པོ་ཅིག་ཡོད་རེད། ཅེས་དེ་ཚང་མ་ལོ་ཞེ་པོ་ཅིག་ཞིབ་འཇུག་གནང་ནས་ཁུངས་ལྡན་ཡིན་པ། མདོ་དང་བསྟན་བཅོས་ཀྱི་ཁུངས་དང་ལྡན་པ། སྟོན་པ་འཇིག་རྟེན་དུ་བཞུགས་པའི་སྐབས་ཀྱི་དགྲ་བཅོམ་པ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན། འདུལ་བ་ལུང་ལ་སོགས་པའི་ལུང་གི་སངས་རྒྱས་ཀྱི་ལུང་གི་ནང་ནས་ཡོད་པ་དང་། ད་དེའི་རྗེས་ཀྱི་ཚུལ་ན་བསྟན་བཅོས་ཚད་ལྡན་ནང་བྱུང་བ་ཤ་སྟག་བསྡུས་ནས་དེ་གསུངས་ཡོད་རེད། འོ་འདུག་སེ་ནི་གང་ལྟར་ཉམས་ཞིབ་བྱེད་མཁན་ཞི་བ་ལྷའི་བྱོན་པའི་དུས་ག་དུས་ཡིན་པ་དང་། ཞི་བ་ལྷས་བརྩམས་པའི་བསྟན་བཅོས་ག་ཚོད་ག་ཚོད་ཡོད་པ། ད་ད་ལྟ་ཞི་བ་ལྷས་བརྩམས་པའི་བསྟན་བཅོས་ག་ཚོད་ཡོད་པ་དེ། གྲྭ་ཚང་ནས་པར་སྐྲུན་བྱས་པའི་འདི་ནང་ལ་མི་གི་སྡེ་ཚན་འཁོད་ཤག་ཁ་ཤས་ཁ་ཤས་ཉིན་ཐོར་ཕྱིན་པ་དེ་འདྲའི་མེད་འགྲོ་བསམ་གྱི་འདུག་བོད་ཀྱི་འགྲེལ་པའི་དེ་ཚོ་ནང་ལ་ཉིན་ཐོར་ཕྱིན་པ་དེ་འདྲ་རེ་གཉིས་བྱུང་བསྡད་ཤག་ད་ཞི་བ་ལྷ་གིས་བརྩམས་པར་དོགས་པ་དེ་ལ་ཡང་། སྡེ་དགེ་བསྟན་འགྱུར་ནང་ལ་མེད་པ། སྣར་ཐང་གི་བསྟན་འགྱུར་ནང་ལ་ཡོད་པ་དེ་འདྲ་ཡང་མེད་འགྲོ་བསམ་གྱི་འདུག་འགྲེལ་པའི་ནང་ལ་དེ་འདྲ་ཡོང་གི་འདུག་བྱས་ཙང་ཞི་བ་ལྷ་གིས་བརྩམས་པའི་བསྟན་བཅོས། ཞི་བ་ལྷའི་མཛད་པ། ཞི་བ་ལྷའི་སྐུ་དུས། དེ་ལ་ཡང་རྗེ་བོ་སོ་ཀོ་ཟེར་ཡ་དེ་ཡོངས་གྲགས་རེད་དེ། དེ་བཅུ་པ་ལྷ་གཤེགས་པའི་རྗེས་ཀྱི་མཚན་ཡིན་ན། བཅུ་པ་ལྷ་མ་གཤེགས་པའི་གོང་གི་མཚན་ཡིན་ན། དེ་དང་དེ་ལ་སོགས་པའི་ཞིབ་འཇུག་བྱ་ཡུལ་གྱི་གནད་དོན་མང་པོ་ལྷག་གི་ཡོད་རེད་བསམ་གྱི་འདུག་བྱས་ཙང་ཉམས་ཞིབ་བྱེད་མཁན་དང་། གཞུང་འདི་ལ་ཡ་ག་རེ་ཟེར་ད། ཨི་ཀ་ཌེ་མི་རང་བྱས་ནས་ཤེས་ཡོན་གྱི་ལྟ་ཚུལ་རང་གི་ཐོག་ནས་བལྟས་པ་ཡིན་ན། ང་ཚོས་ཞིབ་འཇུག་བྱེད་དགོས་ཡག་གི་གནད་འགག་ཆེ་བ་རབ་ཅིག་དང་པོ་དེ་ཞི་བ་ལྷ་བྱོན་པའི་དུས། གཉིས་པ་དེ་ཞི་བ་ལྷས་བརྩམས་པའི་བསྟན་བཅོས་ག་ཚོད་ཡོད་མེད་དང་། ད་ལྟ་བོད་ལ་འབྱོར་བ་ག་ཚོད་ཡོད་རེད། གསུམ་པ་དེ་ལ་ཞི་བ་ལྷས་མཛད་པའི་སྤྱོད་འཇུག་དང་བསླབ་བཏུས་ལ་སོགས་པའི་འགྲེལ་པ་འགྲེལ་བཤད། རྒྱ་གར་གྱི་མཁས་པས་མཛད་པ་ག་ཚོད་ཡོད་རེད། བོད་ཀྱི་མཁས་པས་མཛད་པ་ག་ཚོད་ཡོད་རེད། དེ་ཚོ་ནང་ལ་འགྲེལ་ཚུལ་འདྲ་མི་འདྲ་བ་འདྲ་ཅི་རིགས་པ་བྱུང་ཡོད་རེད་པས་ཡོད་མ་རེད་པས། འོ་འདི་ཚོ་ཞིབ་འཇུག་གནང་བ་ཡིན་ན། དངོས་གནས་ད་དོན་དང་ལྡན་པའི་ཉམས་ཞིབ་ཀྱི་དོན་གནད་མང་པོ་ཐོན་ཡ་ཡོད་རེད་བསམ་འདུག་དེ་ནས་སྤྱོད་འཇུག་རང་གི་གཞུང་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་། སྤྱོད་འཇུག་གི་གཞུང་འདི་རྒྱ་དཔེ་ནང་ལོགས་ལ་འདྲ་མི་འདྲ་སྣ་ཚོགས་ཤིག་ལེའུ་མང་ཉུང་ཡོད་པ། དེ་མ་གཞི་མ་དེ་གཅིག་བྱས་ན་རྗེས་ལ་ཡོང་གི་རེད། ལེའུ་མང་ཉུང་ཡོད་པ་དང་ཤོ་ལོ་ཀ་མང་ཉུང་ཡོད་པ་ཅི་རིགས་ཅིག་ཡོང་བསྡད་ཀྱི་ཡོད་རེད། ཤོ་ལོ་ཀ་མང་ཉུང་ཤུགས་ཆེན་པོ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་དངོས་གནས་ཡིན་འགྲོ། ཡང་སྒྲོ་བཏགས་ར་བ་ཡིན་འགྲོ། གལ་སྲིད་དེ་འདྲ་ཡོད་པ་ཡིན་ན། དེ་ལྟ་བུའི་གཞུང་དེ་ཚོ་ད་ལྟ་རྙེད་ཀྱི་ཡོད་རེད་ཡོད་མ་རེད། ལེགས་སྦྱར་སྐད་ལ་ལག་བྲིས་མ་དེ་བྱས་ཏེ། ད་ལྟ་ཡང་མང་པོ་རྙེད་བསྡད་ཀྱི་འདུག་བ། དཔེར་ན་སྤྱིར་བཏང་ནས་སྔོན་ནས་རུག་རུག་བཟོས་ཟིན་པ། རྒྱ་གར་གྱི་དཔེ་མཛོད་ཁ་ཤས་ནང་ལ་བལ་པོ་ཡོད་རེད། བལ་ཡུལ་ལ་ཡོད་རེད། ཌར་བར་ལའི་བྷི་རེ་རི་དང་། ད་རྒྱ་གར་གྱི་ནེ་ཤ་ནལ་ལའི་བྷི་རེ་རི་ཁ་ཤས་ནང་འདི་ཚོ་ནང་ལ་ཞིབ་འཇུག་བྱས་པ་ཡིན་ན། དེ་འདྲའི་མི་འདྲ་བ་ཡོད་པ་ཡིན་ན། དེའི་དབང་གིས་ཐོག་མ་ཞི་བ་ལྷས་མཛད་པའི་སྐབས་ལ་གཞུང་གི་རྣམ་འགྱུར་གང་ཅི་ཞུས་པ། ཨ་ནི་རྗེས་མ་རིམ་པས་རིམ་པས་དུས་ཀྱི་དབང་གིས། དཔེ་བཤུ་རྒྱག་མཁན་དང་འགྲེལ་པ་བརྩམས་མཁན་དེ་ཚོ་གིས་ཡང་དེ་ནང་སྣོན་འཕྲི་སྤོ་གཅོག་དང་སླད་རེ་བ་ཞུགས་ཡོད་མེད་དེ་ཚོ་ཞིབ་འཇུག་གནང་ཡ་ཡོད་རེད་བསམ་གྱི་འདུག་འོ་འདུག་སེ་བྱས་ནས་ད་མཛད་པ་པོའི་ཆེ་བའི་ཚུལ་རབ་དེ་དེ་འདྲས་ཅིག་བྲིས་པ་བྱས། གང་ཡིན་ཞེ་ན། མཐའ་གཅིག་ཏུ་རྟོགས་བརྗོད་འདི་ཚད་མ་རེད། རྟོགས་བརྗོད་འདི་ཚད་མ་མ་རེད་ཟེར་ནས་ང་ཚོས་ཁ་ཚོན་བཅད་ཐུབ་ཡ་ཁྱོན་ནས་ཡོད་མ་རེད། ལེགས་སྦྱར་ནས་བྱུང་བའི་བི་བྷུ་ཤ་ཙནྡྲ་དང་ཨ་བྷི་དཱ་ཏ་གཉིས་པོ་དེ་ད་ལྟ་ང་ཚོས་ཞུས་ཚར་ཚར་རེད། མི་འདྲ་བ་མང་པོ་ཞིག་ཆགས་བསྡད་ཡོད་རེད། བོད་མཁས་པ་ཚོས་བརྩམས་པ་དེ་ཚང་མ་ལ་ཕྲན་བུ་ཕྲན་བུ་ཕྲན་བུ་མི་འདྲ་བ་ཡོད་པ་ཤ་སྟག་རེད། བྱས་ཙང་དེ་ཚོ་ལ་རྒྱབ་ལྗོངས་ཀྱི་རྒྱུ་མཚན་ཅིག་ཡོད་དགོས་རེད་མ་གཏོགས་མཐའ་གཅིག་ཏུ་ནོར་རེད་ཟེར་ནས་ཁ་ཚོན་བཅད་ཐུབ་ཡ་ཁག་པོ་རེད། བྱས་ཙང་དེ་ཉམས་ཞིབ་ཀྱི་གཞི་རྩ་རབ་ཅིག་ལ་ཡ་དགོངས་པ་བཞེས་ནས་དེ་ཡོད་པ་ཡིན་ན་འོ་དེ་ཚོ་ཉམས་ཞིབ་གནང་ཡ་ཡོད་རེད་བསམ་འདུག་ད་ས་བཅད་གཉིས་པ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་ཟེར་ཡ་དེ་རེད། དེ་གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ་བཤད་པའི་སྐབས་ལ་ཡ། ད་ལྟ་སྤྱོད་འཇུག་གི་གཞུང་དེ་ག་འདྲས་ཅིག་ཡོད་རེད་ཟེར་ན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཆ་ཚང་བ་བསྟན་པ་ཅིག་གི་གཞུང་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ཡ། སྤྱིར་བཏང་སྤྱོད་འཇུག་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ནས། མཚན་ཁོ་རང་གི་ཐོག་ནས་བལྟས་པ་ཡིན་ན། ཐེག་པ་ཆེན་པོའི་གང་ཟག་གིས་ཉམས་སུ་ལེན་པའི་རིམ་པ་རྐྱང་པ་ཅིག་མ་གཏོགས། སྐྱེས་བུ་ཆུང་འབྲིང་གི་ལམ་ཕལ་ཆེར་བསྟན་གྱི་མེད་པའི་བཟོ་འདྲ་ཅིག་རྩོད་པ་ཐུག་ཡ་རེད་ཅེས་ཡོད་རེད་དེ། དེ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་བསྟན་པར་བྱེད་པ་ལ་ཡང་། དེའི་སྔོན་འགྲོ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་བསྟན་པར་བྱེད་པ་ལ་ཡང་། སྔོན་འགྲོ་སྐྱེས་བུ་ཆུང་འབྲིང་གི་ལམ་གྱི་རིམ་པ་མ་བསྟན་པ་ཐོད་རྒལ་བྱས་ནས་འགྲོ་ས་ཡོད་མ་རེད་པ། དེ་ཡིན་ཙང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཆ་ཚང་བསྟན་པ་ཡིན་དུས་སྐབས་ལ། ཆོས་བྱང་ཆུབ་ལམ་གྱི་རིམ་པ་ལ་ང་ཚོ་ནམ་རྒྱུན་བཤད་བསྡད་ཡག་གི། འཆི་བ་བཞི་དང་ཁྱད་ཆོས་གསུམ་ལ་སོགས་པ་ཚང་མ་ལོ་སྤྱོད་འཇུག་ལ་སྦྱར་ན་འགྲིག་གི་རེད་པས་ཟེར་ན། དཔེ་འགྲིག་གི་རེད་བསམ་འདུག་འདི་ལ་ཡང་བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་ཆེ་བ། གསུང་རབ་རྣམས་ནི་གདམས་ངག་ཏུ་བྱ་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་རྙེད་པའི་ཆེ་བ། ཉེས་སྤྱོད་ལམ་ཁར་འགྲོ་བའི་ཆེ་བ་ཟེར་ཏེ། ལམ་རིམ་ནས་བཤད་པ་ནང་བཞིན་སྤྱོད་འཇུག་ལ་སྦྱར་ཡིན་ན། མ་འཐད་པ་དང་མ་འོས་པ་དེ་འདྲ་ཡོད་རེད་པས་ཟེར་ན། དེ་ཕལ་ཆེར་ཡོད་མ་རེད་ཟེར་བྱས་ནས། མཐའ་གཅིག་ཏུ་ལབ་ཆོག་ཡ་ར་ཅིག་རེད། དེ་འདྲའི་གི་འཆི་བ་དང་ཁྱད་ཆོས་དེ་བྱས་ཏེ། ནམ་རྒྱུན་ཆ་ཅན་གསན་ཞུ་བ་ཡིན་ཙང་། ངས་ད་རེས་བསྐྱར་ལྡབ་ཞུ་གི་མེད། ལམ་རིམ་དང་གསུང་ཆོས་མང་པོ་གསན་མྱོང་མཁན་ཞིག་ཡིན་དུས་སྐབས་ལ། ལམ་རིམ་ལ་བཤད་བསྡད་ཡག་གི་འཆི་བ་དང་ཁྱད་ཆོས་དེ་བྱས་ཏེ། གང་གའི་ཐུགས་ལ་ཡོད་བཞིན་པ་རེད། དེ་སྤྱོད་འཇུག་ལ་སྦྱར་ཡིན་ན་སྦྱར་མི་འོས་པ་མེད་པ་ཡིན་དུས་སྐབས་ལ་ཚང་མ་དེ་ལ་ཚུར་སྦྱར་ཆོག་ཡག་ཅིག་ཆགས་ཀྱི་ཡོད་རེད་བསམ་འདུག་དེ་དང་ཆབས་ཅིག་ཏུ་སྤྱོད་འཇུག་ལ་སྦྱར་བའི་སྐབས་ལ། ཕྲན་བུ་ད་དུང་རྒྱ་ཆེ་རུ་བཏང་ནས། བཤད་པ་མི་འདྲ་བ་བྱས་པ་ཡིན་ནའི་མ་འོས་མི་འོས་པ་དེ་ང་རའི་མཐོང་ཚུལ་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་ཡ་ལྟ་བུ་ལ་ཆ་མཚོན་པ་ཡིན་ན། ང་ཚོ་ལམ་རིམ་ལ་སྦྱར་ནས་བཤད་པའི་སྐབས་ལ་ཡ། སངས་རྒྱས་ཀྱི་བསྟན་པའི་ཁོངས་སུ་གཏོགས་པའི་ ཐེག་པ་ཆེ་ཆུང་དང་། རྒྱུད་སྡེ་གོང་འོག་ལ་སོགས་པ་དང་། གྲུབ་མཐའ་གོང་འོག་ལ་སོགས་པ་དེ་བཅས་དེ་འགལ་མེད་རྟོགས་པའི་རྣམ་གཞག་ཅེས་གསུང་དགོས་པ་རེད། ད་ལྟ་འདི་ལ་ནང་པ་ལས་གཞན་པའི་ཕྱི་རོལ་པའི་བསྟན་པ་དེ་ཚོ་ཡང་། དཔེར་ན་ང་ཚོ་ཕྱི་རོལ་པའི་བསྟན་པ་ཟེར་ལབ་དུས་ག་ལ་ཁ་ཤས་ཀྱིས་ཉན་འཇོག་ལ་མ་བདེ་བ་ར་ཅིག་ཡོད་སྲིད་ཀྱི་རེད། ཕྱི་རོལ་པའི་བསྟན་པ། ཕྱི་རོལ་པའི་སྟོན་པ། ཕྱི་རོལ་པའི་བསྟན་བཅོས་བཅས་དེ་ཡོངས་གྲགས་ཀྱི་ཐ་སྙད་ཅིག་རེད་པ། པཎ་ཆེན་ཡིག་ཆའི་ནང་ལོགས་ལས་ཕྱི་རོལ་པའི་བསྟན་པ་བསྟན་པ་ཡིན་པའི་ཕྱིར་ཟེར་ཡོད་རེད། ཕྱི་ནང་གི་བསྟན་པ་མང་པོ་ཅིག་གིས་འགལ་མེད་དུ་རྟོགས་ཡ་ལ་ཡ། སྤྱོད་འཇུག་བེད་སྤྱོད་ཡོང་གི་རེད་བསམ་གྱི་རེད། གང་ཞེ་ན། ད་ལྟ་ཕན་ཆད་ལ། ཆོས་བརྒྱུད་ཆོས་ལུགས་གཞན་པའི། ཡེ་ཤུ་ལ་སོགས་པའི་ཆོས་ལུགས་གཞན་པའི་ངོས་ནས། ནང་པའི་གཞུང་ལ་དམིགས་ཀྱིས་བཀར་ནས་འགྲེལ་པ་འགྲེལ་བཤད་བརྩམ་ཡག་གི་སྲོལ་རབ་ཅིག་སྤྱོད་འཇུག་ལ་མ་གཏོགས་གཞན་པ་ལ་བྱུང་མི་འདུག་བ། བྱས་ཙང་འདི་ཡིས་ནང་པའི་བསྟན་པ་ལས་ཀྱང་ཕྱི་རོལ་དུ་དེ་ཚོ་ལས་ཁྱབ་ཐུབ་ཡ་ཅིག་གང་ལྟར་བྱམས་བརྩེའི་སེམས་དང་འཚེ་བ་མེད་པའི་སྤྱོད་པ་དེ། ཆོས་ལུགས་ཀྱི་བསྟན་བྱ་ཅིག་ལ་ཡང་ཁས་བླངས་པ་ཡིན་ན། ད་དེ་སྤྱི་བཏང་སངས་རྒྱས་ཀྱི་ཆོས་ལུགས་གང་ག་འགྲོ་གི་རེད་དེ། དེ་ནང་ནས་ཀྱང་དམིགས་ཀྱིས་བཀར་ནས་སྤྱོད་འཇུག་ལྟ་བུ་ནང་ལ་དེ་ཏན་ཏན་ཡོང་གི་རེད་བསམ་འདུག་དེ་བྱས་ན་གསུང་རབ་མ་ལུས་ཟེར་ཡ་དེ་ཕྱི་ནང་གི་གསུང་རབ་ཐམས་ཅད་ལ་སྦྱར་ཆོག་རྒྱལ་བའི་དགོངས་པ་ཟེར་ཡ་དེ་ཕྱི་ནང་གི་སྟོན་པ་ཐམས་ཅད་ཀྱི་དགོངས་པ་ལ་སྦྱར་ཆོག་ཉེས་སྤྱོད་ཆེན་པོ་ཟེར་ཡ་དེ་ཕྱི་ནང་གི་བསྟན་པ་ཐམས་ཅད་ཀྱི་ཉེས་སྤྱོད་ལ་སྦྱར་ཆོག་དེ་འདྲས་ཀྱི་གནས་སྟངས་ཅིག་བཞག་ན་མི་འགྲིག་པ་ཡོད་མ་རེད་བསམ་འདུག་དེ་ལས་ཕྲན་བུ་ཟུར་དུ་བྱས་པ་ཡིན་ན། སྐྱབས་མགོན་མཁན་ཆེན་རྡོ་རྗེ་འཆང་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཐུགས་བསྐྱེད་དམ་བཅའ་བཞི་ཟེར་ནས་གསུང་གི་ཡོད་རེད། འཛམ་རིང་ལྔ་ཟེར་ནས་གསུང་གི་ཡོད་རེད། དེ་ཚོ་ལ་ཡང་རིག་པའི་གཞུང་ལུགས་ཀྱི་ངོ་བོ་ལ་སྤྱོད་འཇུག་དེ་མཚམས་ཤོས་དེ་རེད། ཐུགས་བསྐྱེད་དམ་བཅའ་དེ་ཚོའི་རྒྱབ་ལྗོངས་ཀྱི་རིག་པའི་གཞུང་ལུགས་ཀྱི་ངོ་བོ་ལ་ཡང་། འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡག་གི་ཐབས་ལམ་ཡོད་ན་མེད་ན་དེ། བདག་གཞན་མཉམ་པ། བདག་གཞན་བརྗེ་བ། དེ་ལ་ཐུག་གི་ཡོད་རེད། ད་ལྟ་འཇིག་རྟེན་ཁྱོན་ལ་ཡ་འཁོན་རྩོད་དང་གྲ་མ་འགྲིག་ཡོང་བ་ཐམས་ཅད་དེ་བདག་གཞན་མ་མཉམ་པ་དང་། གཞན་གཅེས་འཛིན་གྱི་བློ་སྦྱང་མ་ཐུབ་པ་དེའི་དབང་གིས་ཡོང་བསྡད་པ་ཞིག་ཁོ་དངོས་མཐོང་ལག་ཟིན་རེད་པ། དེ་ཡིན་དུས་སྐབས་ལ། སྙིང་རྗེ་ཆེན་པོའི་གཞི་རྩ་བཞག་པའི་བདག་གཞན་མཉམ་པའི་བློ་གཅིག་དགོས་ཀྱི་ཡོད་ན། དེ་འདྲ་བའི་བློ་སྦྱངས་པའི་ཐབས་ལམ་སྟོན་པའི་གཞུང་དེ་སྤྱོད་འཇུག་ལས་ལྷག་པ་ཅིག་ཧ་ལམ་ག་པ་ལས་རྙེད་ཡ་ཁག་པོ་རེད། འོ་དེ་ཡིན་ཙང་། འགྲོ་བ་མིའི་བཟང་སྤྱོད་ཀྱི་ཆེད་དུ་ཡང་འདི་དམིགས་བསལ་ཆེན་པོ་ཅིག་ད་ག་ནང་བཞིན། འཇིག་རྟེན་འདིའི་ནང་ལ་ཡོད་པའི་ཆོས་བརྒྱུད་ཆེ་ཁག་དེ་ཚོ་ཚང་མ་ལོ་ཕན་ཚུན་ཐུགས་མཐུན་ཁྲིམས་གཙང་ཡོང་ཡ་དང་། གཅིག་གྱུར་གྱི་རྣམ་འགྱུར་ཡོང་ཡ་དེ་ལས་འདི་ད་ངས་གོང་དུ་ཞུས་པ་ནང་བཞིན་རེད། འདི་ལས་ལྷག་པ་ཅིག་གིས་ད་གཞུང་ཅིག་རྙེད་ཡ་ཁག་པོ་རེད། ཞུས་ཟིན་པ་ནང་བཞིན་གར་སོགས་རེད་དེ། ཆོས་ལུགས་གཞན་པའི་ལྟ་གྲུབ་ཀྱི་ཐོག་ནས་ནང་པའི་གཞུང་ལུགས་ཅིག་ལ་ཡ་རིག་པའི་གཞུང་ལུགས་ཀྱི་ངོ་བོ་ལ་ངོས་འཛིན་བྱས་ནས་འགྲེལ་པ་འགྲེལ་བཤད་ཡོང་ཡ་དེ་དང་པོ་ར་ཅིག་རེད། དེ་རྒྱབ་ལྗོངས་ཀྱི་བྱུང་བ་རབ་ཞུས་པ་ཡིན་ན། ཕྱི་ལོ་1986་གི་ལོ་དེ། ཕྱི་ཟླ་10་པའི་ཚེས་27་གྱི་ཉིན་མོ་དེ། སྐབས་དེ་དུས་ཀྱི་པོབ་ཇོན་པོལ་གཉིས་པ་དེ་གདན་ཞུ་གནང་བ་ནང་བཞིན། ཨ་སེ་སི་ལ་ཡ་ཨ་སེ་སི་ཡ་དེ་ས་ཆ་གཅིག་གི་མིང་རེད། ཡུ་རོབ་ཀྱི་ནང་ལ། དེ་ནང་ལ་ཆོས་ལུགས་རིས་མེད་ཀྱི་སྨོན་ལམ་གྱི་ཚོགས་གནང་བ་རེད། སྨོན་ལམ་གྱི་ཚོགས་འདུ་ཟེར་བ་དང་སྨོན་ལམ་གྱི་ཚོགས་ཆེན་གྱི་ཚོགས་གནང་བ་རེད། དེའི་སྐབས་ལ་གོང་ས་སྐྱབས་མགོན་ཆེན་པོས་ གསུང་ཡག་གི་སྨོན་ལམ་དེ་སྤྱོད་འཇུག་གི་ནང་ནས་ཤོ་ལོ་ཀ་20་ཐམ་པ་ཅིག་གསུང་འདོན་གནང་ནས། ད་མང་ཆེ་བ་ཅིག་སྨོན་ལམ་གྱི་བསྔོ་བའི་ལེའུ་ནང་ནས་རེད། ཨ་ནི་ཁ་ཤས་གཞན་པ་ནང་ནས་ཡོད་ས་རེད། ཚིགས་བཅད་20་དེ་གསུངས་པ་རེད། འོ་དེ་ལ་ཆོས་ལུགས་གཞན་པ་ཚོས་དོ་སྣང་ཆེན་པོ་ཞེ་པོ་ཞིག་བྱུང་ནས། ཨ་ནི་སི་ཊེན་ཀེ་ལར་གྱིས་འཇར་མན་ལ་བསྒྱུར་ཡག་དང་། དེའི་རྗེས་ལ་དབྱིན་ཇི་ལ་བསྒྱུར་ཡག་དང་། དེ་ནས་ད་ལྟའི་པེ་རི་གི་Buddha Mind, Christ Mind གི་དེ་ཚོ་ལ་སོགས་པ། དེའི་རྗེས་ལ་ང་ཚོ་ཡུ་རོབ་ཕྱིན་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་སྐྱོར་གནང་བའི་སྨོན་ལམ་གྱི་ཚིགས་བཅད་དེ་བྱས་ཏེ། ལུང་པ་མང་པོའི་སྐད་ཡིག་ལ་བསྒྱུར་ནས། ཁོ་རང་ཚོས་ཡེ་ཤུའི་ཆོས་ལུགས་ཀྱི་གྲུབ་ཐོབ་དེ་གྲུབ་ཐོབ་ཟེར་དགོས་རེད། ད་སེན་ཊི་དེ་ཚོས་མང་པོས་ལྗགས་རྩོམ་གནང་བའི་སྨོན་ལམ་དང་དཔེ་འདྲ་པོ་ཡོད་པ་དེ་མཚུངས་བསྡུར་བྱས་ནས་འགྲོ་གི་འདུག་དེ་ཡིན་ཙང་ཆོས་ལུགས་མཐུན་སྒྲིལ་གྱི་ཆེད་དུ་ཡང་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་སྐོར་ལ་ཆ་མཚོན་པ་ཡིན་ན་ཡང་། འདི་རྒྱ་གར་གྱི་གནའ་བོའི་རིག་གཞུང་གི་ནང་ནས་རིས་སུ་མ་ཆད་པའི་གྲུབ་མཐའ་ཚང་མས་ངོས་ལེན་ཡོད་པའི་གནའ་བོའི་རིག་གཞུང་ཆགས་ཀྱི་ཡོད་རེད། དེ་ནི་བོད་ཀྱི་གནས་བབ་ལ་ཆ་མཚོན་པ་ཡིན་ན། སྤྱིར་བཏང་བོད་པའི་ལེགས་བྱང་གི་ངོ་བོ་དེ་ནང་པའི་ལེགས་བྱང་གི་ངོ་བོ་དང་། དེ་ནི་དེ་དང་མཐུན་པ་ཅིག་ག་རེ་ཟེར་དགོས་རེད། སངས་རྒྱས་ཀྱིས་གསུངས་པའི་བདག་པས་གཞན་གཅེས་ཀྱི་བསམ་ཚུལ་དང་མཐུན་པ་ཅིག་གི་ལེགས་བྱང་ཅིག་འགྲོ་བ་རེད། དེའི་ཆེད་དུ་བོད་ཀྱི་གནད་དོན་གྱི་ཆེད་དུ་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། འདིའི་ཆེ་བའི་སྐོར་ལ་ཡང་འདུག་ཟེར་ནས་ཞུས་ན། ཕལ་ཆེར་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་དེ་ད་ལྟ་ངས་དོ་སྣང་བྱུང་བ་ཅིག་ལ་ཡ། ལོ་ཁ་ཤས་ཀྱི་སྔོན་ལ་བོད་ལ་ཡ། དུང་དཀར་རིན་པོ་ཆེ་གིས་སྤྱོད་འཇུག་སྐོར་ལ་སློབ་གྲྭ་ཚོ་ལ། ད་བཀའ་ཁྲིད་རང་དེ་མ་རེད། སྤྱིར་བཏང་སྤྱོད་འཇུག་སྐོར་ལ་ཡ། ཤེས་ཡོན་གྱི་སློབ་སྦྱོང་གི་ཆ་ཤས་ལ་བརྩིས་ནས་ངོ་སྤྲོད་རྒྱས་པོ་ཞིག་གནང་ཤག་དེ་པར་ལ་ཐོན་འདུག་པ། ཕལ་ཆེར་མང་པོས་གཟིགས་ཡོད་རྒྱུ་རེད་བསམ་གྱི་འདུག་དེ་ནང་ལ་སྤྱོད་འཇུག་གི་དམིགས་བསལ་གྱི་ཁྱད་ཆོས་ཆེན་པོ་དྲུག་གསུངས་འདུག་ང་དེ་བློ་ལ་ཐེ་བོ་བྱུང་། ཁྱད་ཆོས་དྲུག་གསུངས་པ་དེ། དུང་དཀར་རིན་པོ་ཆེ་སྐྱབས་སུ་མཆི། ང་ཚོ་བོད་ལ་ཡོད་དུས་སྐབས་ལ། སྐྱབས་རྗེ་རྣམ་པ་ཚོའི་སྐུ་མདུན་ནས་གསུང་ཆོས་མཉམ་དུ་མང་པོ་ཞུ་མྱོང་མཁན་གྱི་ཆོས་གྲོགས་ཡིན། དུས་ཁོང་དགུང་ལོའི་བབ་ཀྱིས་བྱས་པ་ཡིན་ན་ང་ཚོ་ལས་ལོ་13་ཏག་ཏག་རྒན་པ་ཡོད་རེད། རྩིས་མེད་རིན་པོ་ཆེ་དམ་པ་དང་ཁོང་ཚོ་མི་ཡུལ་ལུས་པ་རེད། ང་ཚོ་ས་ཡུལ་ལུས་པ་རེད། ང་ཚོ་གྲྭ་ས་ཡོད་དུས་སྐབས་ལ་ཡ། རྒྱུད་སྟོད་དགེ་བསྐོས་གནང་སོང་། དེ་དགེ་བསྐོས་ཟུར་ནས་ཡང་ཚར་མང་པོ་གསུང་ཆོས་དེ་འདྲ། དེ་དུས་ཁོང་དེ་ག་ཚད་ཀྱི་མཁས་པའི་གྲགས་པ་རབ་དེ་འདྲ་ཡོད་མ་རེད་དེ། ང་ཚོ་ཚང་མས་བསྙད་བཀུར་ས་རབ་ཅིག་སྡུག་བཏང་ས་རབ་ཅིག་ཐུགས་སེམས་ཆུང་ཆུང་རབ་ཅིག་ད་ཅིག་ཐུགས་ཁོག་ཞེ་དྲག་མེད་མཁན་སུ་ར་ཅིག་ཞེད་སྣང་གར་སོ་སྐྲག་ཤོར་ཤོར་ར་ཅིག་ཡོད་རེད། དེ་རྗེས་མ་མཁས་པའི་བྱ་བ་མང་པོ་རླབས་ཆེན་པོ་གནང་ཐུབ་ཡ་དང་། ལྷག་པར་དུ་བོད་ལ་ཡ་ བསྟན་པ་ཆགས་འཇིག་གི་སྐབས་ལ་སླེབས་པའི་སྐབས་ལ་ཐུགས་སྟོབས་ཆེན་པོའི་ཕྱག་ལས་མང་པོ་གནང་ཐུབ་མཁན་ཞིག་དམིགས་བསལ་གྱི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཅིག་ཕེབས་སོང་། ཁོང་གིས་འདི་ནང་ལ་དང་པོ་དེ་མན་ངག་མདོ་ཕྱེ་བ། སྤྱོད་འཇུག་གི་ནང་ལ་རྒྱུན་དུ་མཁོ་བའི་ཉིན་རེ་ཉིན་རེའི་གང་ཟག་སོ་སོའི་ལུས་ངག་གི་ཀུན་སྤྱོད་ལ་སོགས་པ་དེ་ཚོ་ཡག་རུ་བཏང་ཡག་དང་། རང་རང་གི་སྒེར་གྱི་དཀའ་ངལ། ད་ག་ནང་བཞིན་སྤྱི་ཚོགས་ཀྱི་དཀའ་ངལ། ད་ག་ནང་བཞིན་རྒྱལ་སྤྱི་དང་རྒྱལ་ནང་གི་དཀའ་ངལ་སོགས་སེལ་ཡག་ལ་ཕན་ཐོགས་ཡོད་པའི་མན་ངག་ཞེ་པོ་ཅིག་འདུག་ཟེར་ཏེ་མན་ངག་མདོ་ཕྱེ་བ་ཟེར་ཡག་དེ་ཁྱད་ཆོས་དང་པོ་དེ་རེད། ད་ཆོས་ཀྱི་ཆ་ནས་བཤད་པ་ཡིན་ན་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ཐེག་པ་གསུམ་དང་སྐྱེས་བུ་གསུམ་གྱིས་བསྡུས་པའི་ལམ་གྱི་རིམ་པ་མ་ཚང་མེད་པ་ཡིན་ཙང་མན་ངག་མདོ་ཕྱེ་བ་ཅིག་རེད། ལག་ཏུ་ཁྱེར་བདེ་བ། འདི་ནང་ལ་གསུངས་པ་དེ་བྱས་ཏེ། དངོས་སུ་ལག་ལེན་བསྟར་བའི་སྐབས་ལ་ལག་ལེན་བྱེད་བདེ་པོ་འདུག་གང་ཡིན་ཟེར་ན། སྤྱོད་འཇུག་གི་ནང་ལ། གཞུང་གཞན་པ་དང་མི་འདྲ་བ་གཅིག་ག་རེ་ཡོད་རེད་ཟེར་ན། ཉོན་མོངས་དང་། ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ག་འདྲ་ཅིག་བྱས་པ་ཡིན་ནའི། དེ་ལ་ཁ་ཐུག་ཁོ་རང་རྡུང་རྡེག་བྱས་ནས། རྩོད་པ་བརྒྱབ་ནས། ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་དེའི་བསམ་ཚུལ་ག་རེ་རེད། དེ་ག་འདྲས་སེ་བྱུང་བ་རེད། དེ་རྒྱབ་ལྗོངས་རྒྱུ་མཚན་ག་རེ་བསྐུལ་བ་རེད། དེ་རྒྱུ་མཚན་དེ་ཡང་དག་པ་མ་ཡིན་པ་ག་འདྲས་སེ་སྒྲུབ་ཐུབ་ཀྱི་རེད། འདུག་སེ་ཡིན་ཙང་། དཔེར་ན་ཁོང་ཁྲོ་ལྟ་བུ་སྐྱེ་བའི་སྐབས་ལ་ཡ། ག་རེ་བྱས་ནས་ཁོང་ཁྲོ་ཟ་གི་ཡོད་རེད། རྒྱབ་པ་གཞུས་ནས་མགོ་ལ་རྨ་བཟོས་པ་ཡིན་ཙང་ཁོང་ཁྲོ་ཟ་གི་ཡོད་ན་རྒྱབ་པ་ལ་ཁོང་ཁྲོ་ཟ་དགོས་ཀྱི་རེད། རྒྱབ་པ་རང་འདོད་ཀྱི་ཡོང་བ་མ་རེད། མི་གཅིག་ཡར་ལེན་ནས་ཡོང་བ་རེད་ཟེར་ན་ནི་མི་དེ་རང་འདོད་ཀྱི་ཡོང་བ་མ་རེད། ཁོང་ཁྲོའི་དབང་དུ་གྱུར་པ་རེད། འོ་དེ་འདྲས་ཀྱི་བཟོ་འདྲ། རིག་པའི་རྣོ་ངར་ཞེ་པོ་ཅིག་ཡོད་པ་ཅིག་ཡོད་དུས་ཀ་ལག་ཏུ་ཁྱེར་བདེ་བ་འདུག་གསུངས་པ་རེད། དེ་ནས་བློ་ལ་འཛིན་བདེ་བ་གསུངས་པ་དེ། སྤྱོད་འཇུག་གི་ཚིག་དེ་ཚོ་བློ་ལ་འཛིན་བདེ་པོ་རེད། དཔེར་ན་སྤྱོད་འཇུག་འདྲ་པོ་ཅིག་དང་། གསང་འདུས་རྩ་རྒྱུད་འདྲ་པོ་ཅིག་གཉིས་མཉམ་དུ་ཟིན་དགོས་བྱུང་ན། རྩ་རྒྱུད་ཟིན་ཁག་གི་རེད་བསམ་འདུག་སྤྱོད་འཇུག་ཟིན་བདེ་གི་རེད་བསམ་འདུག་གཞུང་དེ་ཚོ་ལ་བློ་ཟིན་བདེ་མི་བདེ་གི་ཁྱད་པར་ཞེ་དྲག་ཡོད་རེད། མངོན་རྟོགས་རྒྱན་དང་དབུ་མ་འཇུག་པ་བསྡུར་བའི་སྐབས་ལ་དབུ་མ་འཇུག་པ་ཟིན་བདེ་བ་ཡོད་པ། འདུག་བྱས་ནས། སྡེབ་སྦྱོར་དེ་ཞེ་པོ་ཅིག་འཇམ་པོ་ཡིན་ཙང་། བློ་ལ་འཛིན་བདེ་བ། བཞི་པ་དེ་ལ་ཡང་། ཚིག་གོ་བདེ་ཞིང་དོན་གསལ་བ། སྤྱོད་འཇུག་གི་ནང་ལ་བེད་སྤྱོད་གནང་བའི་ཚིག་དེ་བྱས་ཏེ། གོ་བདེ་པོ་དང་ཨ་ནི་དོན་དག་གསལ་པོ་ཡོད་པ་ཞིག་ཆགས་ཤག་འདི་དངོས་གནས་རང་རེད། ཁ་ཤས་ཁ་ཤས་སྐབས་ལ་ཡང་ང་ཚོ་བོད་ཀྱི་སྐད་ལ་ཡོངས་གྲགས་མ་ཡིན་པའི་ཚིག་དེ་འདྲའི་གོ་མི་བདེ་བ་རེ་གཉིས་ཙམ་ཡོང་གི་རེད་མ་གཏོགས། མང་ཆེ་བ་ཅིག་ལ་ཡང་ཚིག་དེ་གོ་བདེ་བ་ཤ་སྟག་རེ་ཅིག་ཡོད་པ་ཞིག་རེད། ཚིག་གོ་བདེ་ཞིང་དོན་གསལ་བ། རིག་པ་རྣམས་རྣོ་ཞིང་གསལ་བ། ཁྱད་ཆོས་ལྔ་པ་དེ། འདི་ནང་ལ་ཡོད་པའི་སྤྱོད་འཇུག་གི་ནང་ལ་གསུངས་པའི་རིག་པའི་སྒྲུབ་བྱེད་དེ་བྱས་ཏེ། རིག་པ་ཞེ་དྲག་རྣོ་པོ་དང་གསལ་པོ། ད་ཕལ་ཆེར་ཐལ་བ་གང་བཀོད་པ་ཡིན་ནའི་ལན་གྱིས་བཟློག་པར་མི་ནུས་པའི་ཐལ་བ་ཟེར་ཡ་དེ་གཅིག་པ་རུ་ཅིག་རེད། འོ་དེ་འདྲ་བྱས་ནས་ཞེ་དྲག་གི་ག་རེ་ཞུ་དགོས་རེད། གདམས་ངག་གི་མཆོག་བླ་མའི་མཆོག་ཚང་ནས་འགྲོ་བ་དང་གདམས་ངག་གི་མཆོག་ཚང་ཐོག་ཏུ་འབེབས་པ་ཡིན། བཀའ་གདམས་གོང་མ་ཚོའི་གསུང་ཚུལ་དུའང་གདམས་ངག་གི་མཆོག་དེ་ང་རང་ཚོའི་ཚུལ་བཞིན་མ་ཡིན་པའི་ཡིད་བྱེད་དང་ཉོན་མོངས་པའི་ཀུན་རྟོག་ག་པར་ཤུགས་ཆེ་བ་ཡོང་གི་ཡོད་ནའི་དེ་ཐོག་ལ་ཁ་ཐུག་ལ་ཡ་འགྲོ་ཐུབ་པ་བྱུང་བ་ཡིན་ན་ཨ་ནི་དེ་སྟབས་བདེ་པོ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་རིག་པ་ནི་རྣོ་ཞིང་གསལ་བ་དང་། ཁ་ཐུག་ཁ་ཐུག་ཕ་གིའི་གནད་ལ་ཕིགས་པོ། ལན་རྒྱབ་ཁག་པོ་དེ་འདྲས་ཀྱི་རིག་པ་ཅན། དེའི་ཁྱད་ཆོས་ལྔ་པ་དེ་རེད་གསུངས་པ་རེད། འདི་དྲུག་པ་དེ་འཕྲིན་ལས་ཁྱབ་བརྡལ་ཆེ་བ། འཕྲིན་ལས་ཁྱབ་བརྡལ་ཆེ་བ་ཟེར་དེ་དངོས་གནས་རེད། སྤྱིར་བཏང་སངས་རྒྱས་ཀྱི་གསུང་སྡེ་སྣོད་གསུམ་གྱི་ནང་ལ་མ་འདུས་པ་མེད་པ་རེད། སྡེ་སྣོད་གསུམ་པོ་དེ་སློབ་སྦྱོང་བྱེད་པའི་སྐབས་ལ་ཡང་ད་གཞུང་ཆེན་བཀའ་པོད་ལྔ་དང་། གཞུང་ཆེན་18དང་གཞུང་ཆེན་13ལ་སོགས་པ་དེ་འདྲའི་ངོས་འཛིན་གནང་སྟངས་སྣ་ཚོགས་ཅིག་ཡོད་རེད། འདི་ཚོ་ཕལ་ཆེར་ཆོས་བརྒྱུད་རང་རང་སོ་སོའི་ངོས་འཛིན་གནང་སྟངས་མི་འདྲ་བ་མི་འདྲ་བ་རེ་ཅིག་རེད། ཡིན་ནའི་བྱང་ཆུབ་སེམས་དཔའི་སྤྱོད་པར་འཇུག་པ་དེ་རིས་སུ་མ་ཆད་པའི་བོད་བརྒྱུད་ནང་བསྟན་ཡོངས་སུ་རྫོགས་པའི་རྒྱུན་ལྡན་གྱི་ཉམས་བཞེས་གནང་ཡ་ཞིག་དང་། རྒྱུན་དུ་ཁྲིད་ཀྱི་རྒྱུན་ལ་སོགས་པ་ཞུ་ཡག་གི་དེ་ཆ་དེ་ཀུན་ལ་བོད་ཀྱི་ནང་ལ་འཕྲིན་ལས་ཁྱབ་བརྡལ་ཆེ་ཤོས་ཅིག་ཡིན་པ་དེ་སྨོས་མ་དགོས་པ་རེད། ད་ད་ལྟའི་གནས་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་འཕྲིན་ལས་ལ་བརྟེན་ནས་བོད་བརྒྱུད་ནང་བསྟན་ཁྱབ་སའི་འཇིག་རྟེན་ཁྱོན་ཡོངས་ལ་ཡང་སྤྱོད་འཇུག་གི་འཕྲིན་ལས་ཀྱིས་མ་ཁྱབ་མེད་པ་རེད། འཕྲིན་ལས་ཁྱབ་བརྡལ་ཆེ་བ་ཟེར་དེ་དངོས་གནས་རེད་འདུག་བ། བྱས་ཙང་དེ་འདྲའི་གི་དབང་གིས་ཆོས་ཀྱི་ཆེ་བ་དེ་ལ་ཡང་ང་ཚོས་ག་རེ་ཞུ་དགོས་རེད། འདི་ལ་ཡང་དམིགས་ཀྱིས་བསལ་ནས་དེ་བྱས་པ་ཡིན་ན། གོང་དུ་ཞུས་པའི་བོད་ཀྱི་མཁས་དབང་དུང་དཀར་རིན་པོ་ཆེས་གསུངས་པ་དེ་ཚོ་དངོས་གནས་དགོངས་པ་རྒྱ་ཆེན་པོ་ཞིག་བཞེས་ནས་དཔྱད་མཐའ་གཉིས་པའི་དོན་ཡག་པོ་ཞེ་དྲག་འདུག་བསམ་འདུག་སྡོམ་ཡག་པོ་ཞེ་དྲག་བརྒྱབ་ཤག་དེ་ནི་དེ་ང་ཚོས་སློབ་སྦྱོང་དང་ཉམས་ཞིབ་བྱས་ཡོད་པ་ཞིག་རེད། རྒྱ་གར་གྱི་འགྲེལ་པ་བརྩམས་མཁན་གྱི་ནང་ལོགས་ལས་ད་རྒྱ་གར་གྱི་འགྲེལ་པ་བརྒྱད་དགུ་10་དེ་འདྲ་ཡས་མས་ཅིག་བོད་སྐད་ནང་ལ་ཡོད་རེད། སྤྱིར་བཏང་རྒྱ་གར་གྱི་འགྲེལ་པ་བརྒྱ་ཕྲག་མང་པོ་ཡོད་པ་ཅིག་ག་ས་ག་ལ་གསལ་གྱི་འདུག་ཨང་། ད་བརྒྱ་ཕྲག་མང་པོ་ག་འདྲ་ཡོད་པ་ང་ཚོས་ཤེས་ཀྱི་ཡོད་མ་རེད། ཡིན་ནའི་རྒྱ་གར་གྱི་འགྲེལ་པ་བོད་ལ་བསྒྱུར་བ་ནང་ནས་སློབ་དཔོན་མཁས་པ་ཆེན་པོ་ཀི་ཤི་ན་ཞལ་སྔ། ཀི་ཤི་ན་ཟེར་ཡ་དེ་ནག་པོ། གྲོ་ཞིབ་ནག་པོ་པ་དེ་མ་རེད། གཞན་དག་ཅིག་རེད། ནག་པོ་གཞན་དག་ཅིག་རེད། དེ་ཡིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་རྟོགས་དཀའ་བའི་གནད་གཏན་ལ་དབབ་པ། རྟོགས་དཀའ་བའི་གནད་གཏན་ལ་དབབ་པ་ཟེར་ཡག་གི་འགྲེལ་པ་བསྡུས་བསྡུས་ཤིག་འདུག Durbodh Nirnayak Namak Granth། རྟོགས་དཀའ་བའི་གནད་གཏན་ལ་ཕབ་པ་ཞེས་བྱ་བའི། དེ་ནང་ལ་མགོ་ད་ག་རང་ལ་སྙིང་རྗེ་པོ་གསུངས་བཞག་འདི་ནི། འདི་ན་བསྟན་བཅོས་རྩོམ་པ་ནི་གཉིས་ཏེ། འདི་འགྱུར་ལྷུར་ལེན་པའི་གཞུང་མཛད་པ་གཙོ་བོར་བྱས་པ། བཙུན་པ་ཟླ་བ་གྲགས་པ་ལ་སོགས་པ་དང་། ཕན་འདོགས་པ་ལྷུར་ལེན་པའི་སིནྡྷུ་པ་གཙོ་བོར་བྱས་པ། སློབ་དཔོན་ལུནྡ་ཀ་ལ་སོགས་པའོ། དེ་ལ་སློབ་དཔོན་ཞི་བ་ལྷ་ནི་ཕན་འདོགས་པ་ལྷུར་ལེན་པ་ཡིན་གྱི། ཅེས་ནས། ད་སློབ་དཔོན་ལུནྡ་ཀ་ཟེར་ཡ་དེ་སུ་ཡིན་ངས་ཤེས་མ་སོང་། བྱས་ཙང་ཁོ་རང་ག་རེ་གསུངས་པ་རེད་ཅེ་ན། འདི་ན་བསྟན་བཅོས་རྩོམ་པ་ནི་གཉིས་ཏེ། བསྟན་བཅོས་རྩོམ་པའི་སྐབས་ལ་ཡང་འགྲོ་སྟངས་ར་བ་གཉིས་འདུག་འདི་འགྱུར་ལྷུར་ལེན་པའི་གཞུང་མཛད་པ་གཙོ་བོར་བྱས་པ། འདི་འགྱུར་ལྷུར་ལེན་པའི་གཞུང་མཛད་པ་གཙོ་བོར་བྱས་པ་ཟེར་སྐབས་ལ། བེད་སྤྱོད་བཏང་ཡག་གི་སྐད་ཡིག་དེ་ལ་ཡང་། ལེགས་སྦྱར་གྱི་སྐད་ལ་དམིགས་ཀྱིས་བསལ་ནས། འདི་འགྱུར་གྱི་ཟེར་ཡག་ཅིག་ཡོད་རེད་པ། འདི་འགྱུར་དེ་རིག་གནས་ཆུང་བ་ལྔ་གི་ནང་ནས་གཅིག་རེད། ཆམ་འདི། ཚིགས་བཅད་བཟོ་བའི་སྐབས་ལ། ལེགས་སྦྱར་གྱི་སྐད་ལ་ཡང་། ཡི་གེ་རིང་པོ་དང་ཐུང་ངུ། ལྕི་བ་དང་ཡང་བ། དེ་འདྲ་ཡོད་པ་ཡིན་ཙང་དེ་ཚོ་བང་སྒྲིག་སྟངས་ར་དེ། ཞིབ་ཚགས་པོ་ཅིག་བསྒྲིགས་པ་ཡིན་ན། ཨ་ནི་ངག་ནས་བརྗོད་བདེ་བ་དེ་འདྲ་བྱུང་བ་རེད་པ། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ཡ། འདི་འགྱུར་ལྷུར་ལེན་པ། ལྷུར་ལེན་པའི་གཞུང་མཛད་པ་གཙོ་བོར་བྱས་པ། གཞུང་དེ་སྙིང་རྗེ་པོ་ཡོང་ཡ། ཚིག་སྙན་པོ་ཡོང་ཡ་གཙོ་བོར་བྱས་ཡིན་ཏེ། དེ་འདྲའི་བསྟན་བཅོས་རྩོམ་མཁན་སུ་ཡོད་རེད་ཟེར་ན། ཟླ་བ་གྲགས་པ་ལ་སོགས་པ། ཟླ་བ་གྲགས་པ་དངོས་སུ་མཚན་སྨོས་ནས་དེ། དེ་རེད་རེད། ཟླ་བ་གྲགས་པའི་གསུང་དེ་ཚོ་ཞེ་དྲག་གི་སྙན་པོ་རེད་པ། སྤྱན་རས་གཟིགས་ཀྱིས་ཡང་ཟླ་བ་གྲགས་པ་ལ་ཡང་སྐུའི་ཕྲེང་བ་500་བར་མ་ཆད་པ་པཎྜི་ཏའི་ཚུལ་དུ་བྱོན་པ་ཡིན་ཙང་། ཁྱེད་རང་ལ་དགོས་ཡ་ཡོད་མ་རེད་ཟེར་གསུངས་འདུག་བ། ཟེར་ཏེ་ཟླ་བ་གྲགས་པའི་གསུང་དེ་ཚོ་ཧ་ཅང་གི་དབུ་མ་འཇུག་པ་ལྟ་བུ་མཚོན་པ་ཡིན་ན་ཞེ་དྲག་གི་སྐད་སྒྱུར་ཡག་པོ་རེད་པ། ཀློག་བདེ་པོ། བློ་ལ་ཟིན་བདེ་པོ། བོད་སྐད་ལ་བསྒྱུར་ཚར་བའི་རྗེས་ལ། སྤྱིར་བཏང་སྐད་ཡིག་གཅིག་ནས་སྐད་ཡིག་གཞན་པ་ཞིག་ལ་བསྒྱུར་འགྲོ་དུས་སྐབས་ལ། སྡེབ་སྦྱོར་དང་སྙན་ངག་གི་ག་རེ་ཟེར་བྲོ་བ་ར་བ་དེ་བརླག་འགྲོ་གི་རེད་བ། སྡེབ་སྦྱོར་དང་སྙན་ངག་གི་བྲོ་བ་བརླག་འགྲོ་གི་རེད་དེ། ཡིན་ན་ཡང་ལེགས་སྦྱར་གྱི་སྐད་ལ་སྡེབ་སྦྱོར་དང་སྙན་ངག་གི་བྲོ་བ་གང་ཡོད་པ་དེ། ཕྲན་བུ་ཅིག་བོད་སྐད་ཐོག་ལ་ཕྲན་བུ་ཟེར་གི་མ་རེད། ད་དགའ་རབ་ཅིག་ད་སྤྱིར་བཏང་བོད་སྐད་དེ་ལེགས་སྦྱར་དང་ཐག་ཉེ་པོ་ཞེ་དྲག་རེད་པ། དེ་འདྲ་ཡིན་པའི་དབང་གིས། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་ཅན་ཞེས་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངན་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་ཞུགས་ནས། རྒྱལ་བའི་ཉིད་རྒྱ་མཚོ་ཕ་རོལ་མཆོག་ཏུ་མཛད། དཔེ་ཞེ་པོ་ཅིག་དཔེ་འགྲོ་བདེ་པོ་ཅིག་ཡོད་རེད། བྱས་ཙང་བསྟན་བཅོས་རྩོམ་པ་ལ་གཉིས་ཏེ། སྡེབ་སྦྱོར་ལྷུར་ལེན་པ་ལྷུར་ལེན་པར་ཞུ་བ་གཞུང་མཛེས་པ་གཙོ་བོར་བྱས་པ་ཟླ་བ་གྲགས་པ་ལ་སོགས་པ་དང་། ཕན་འདོགས་པ་ལྷུར་ལེན་པ་ཚིག་མཛེས་པ་གཙོ་བོར་བྱས་པ། ད་གདུལ་བྱ་ལ་ཕན་བཏགས་དགོས་བྱུང་ན་གཞུང་མཛེས་པོ་ཡོང་དང་མ་ཡོང་ཁྱད་པར་བཞག་ཡོད་མ་རེད། ཚིག་མཛེས་པ་གཙོ་བོར་བྱས་ནས་ཚིག་ལ་ཡ་ག་ཚོད་ཕན་ཕན་དེ་ལབ་དགོས་རེད། དེ་གཙོ་བོར་བྱེད་མཁན་དེ་སློབ་དཔོན་ལིནྡ་ཀ་ལ་སོགས་པ། སློབ་དཔོན་ལིནྡ་ཀ་ཟེར་དེ་བསྟན་བཅོས་ག་རེ་ཡིན་ན་ངས་ཤེས་ཀྱི་མེད། ད་དེ་གཉིས་དཔེ་བཞག་པའི་རྗེས་ལ། སློབ་དཔོན་ཞི་བ་ལྷ་ནི་ཕན་འདོགས་པ་ལྷུར་ལེན་པ་ཡིན་གྱི། ཨ་ནི་བསྟན་བཅོས་མཛེས་པ་ལྷུར་ལེན་པ་མ་ཡིན་ཟེར་ནས་གསུངས་པ་རེད། སྤྱིར་བཏང་། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ་གསུང་རྒྱུ་གསུངས་པ་རེད། ཡིན་ནའི། སྤྱོད་འཇུག་གི་གཞུང་དེ་སྡེབ་སྦྱོར་ལྷུར་ལེན་པ་མ་ཡིན་པ་བྱས། གཞུང་མཛེས་པ་གཙོ་བོར་བྱས་པ་མ་ཡིན་པ་ཡིན་ན་ཡང་། སྤྱིར་བཏང་ཞེ་དྲག་གི་སྡེབ་སྦྱོར་ཡག་པོ་རེད། ལྷག་པར་དུ། བསྔོ་བའི་ལེའུ་ལ་སོགས་པ་ཚོའི་ནང་ལ་ཡང་། ཞེ་དྲག་གི་ཚིག་སྙན་པོ་དང་། བརྗོད་བདེ་པོ། ག་རེ་ཟེར་ད་དེ། གོམ་པ་རྒྱག་ངེས་ར་བ་ཕྱིན་པ་ཡིན་ནའི། འཇམ་པོ་ཞེ་པོ་ཅིག་གི་ཐོག་ནས། ཐང་ངེ་ཐིང་ངེ་ར་བ། ཐོ་ཙེ་མ་ཚར་བ་དེ་འདྲ་ཁྱོན་ནས་མེད་པ། དཔེ་བདེ་པོ་ཞེ་པོ་ཅིག་ཐོག་ནས་འགྲོ་ཡག་གི་སྡེབ་སྦྱོར་དེ་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། དེ་ཡི་ངོས་ནས་གཞུང་འདིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་བླ་ན་མེད་པ་ཅིག་རེད་བསམ་དྲན་གྱི་འདུག་དེ་ནས་གང་ཟག་དབང་པོ་རྣོ་རྟུལ་ག་འདྲས་ཕྱིན་པ་ཡིན་ན་ཡང་། ལམ་གྱི་རིམ་པ་ལ་ཡ། ཅིག་གི་མཐོ་དམན་གྱི་ས་མཚམས་ག་འདྲས་ཅིག་ལ་སླེབས་ཡོད་པ་ཡིན་པ་ཡིན་ན་ཡང་། འདིའི་ནང་གི་བསླབ་བྱ་དེ་བྱས་ཏེ། རང་རང་སོ་སོའི་སྐབས་དང་། ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་པ་ཡིན་ནའི། འདི་ལས་དང་པོ་བས་ཉམས་སུ་བླང་བྱ་རེད་ཟེར་ནས་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཚོ་ལ། དགོས་མཁོ་མེད་པ་དེ་འདྲས་མ་ཡིན་པ། ཡང་། ས་མཐོན་པོ་ལ་གཤེགས་པའི་བྱང་ཆུབ་སེམས་དཔའ་ཚོས། ཤིན་ཏུ་རྨད་དུ་བྱུང་བའི་བྱང་ཆུབ་སེམས་དཔའི་སྤྱོད་པའི་ཉམས་ལེན་འབྲེལ་བ་ཡིན་ཙང་། ལས་དང་པོ་བས་སྨོན་ལམ་ཚུན་ཆད་ཅིག་ཡོད་དང་བྱེད་དཀའ་བ་དེ་འདྲས་ཡོད་རེད་པས། དེ་འདྲས་མིན་པ་བྱས། བྱས་ཙང་དབང་པོ་རབ་འབྲིང་ཐ་གསུམ། ཚང་བཅས་ལ་ཡ། ལམ་གྱི་གནས་སྐབས་ལྟ་བུ་ལ་མཚོན་པ་ཡིན་ནའི། སོ་སོ་སྐྱེ་བོའི་ལམ་གྱི་གནས་སྐབས་ནས་རྒྱུན་མཐའི་བར་དུ་ཚང་མ་ལ་དགོས་མཁོ་ཡོད་པ་དང་ཚང་མ་ལ་འཚམ་པ། འོ་དེ་འདྲ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། འོ་དེ་ལྟ་བུ་དེ་ཆོས་ཆེ་བ་རབ་ཅིག་བཞག་ན་འགྲིག་ཡ་རབ་ཅིག་རེད། ད་དེ་ལྟ་བུའི་ཆེ་བ་ལྡན་པའི་ཆོས་དེ་ལ་ཡ། ཉན་བཤད་ག་འདྲས་བྱས་ནས་བྱེད་ཀྱི་ཡིན་པ་ཟེར་གསུངས་པ་ཡིན་ན། ད་དེ་ཉན་བཤད་བྱེད་པའི་ཚུལ་དེ་ལ་ཁ་སང་ངས་རབ་ཏུ་ཞུས་པ་ཡིན། ས་བཅད་དང་སྦྱར་ནས་ཉན་བཤད་བྱེད་པའི་ཚུལ་གཅིག་དང་། ས་བཅད་དང་མ་སྦྱར་ནས་ཉན་བཤད་བྱེད་པའི་ཚུལ་གཅིག་གཉིས་ད་ཡོང་གི་རེད་པ། དེ་ས་བཅད་ནི་མ་སྦྱར་བྱས་པ་ཡིན་ན། རྩ་ཚིག་ཁོ་རང་ངང་ནས་མར་འགྲོ་བཞག་དུས་ག་ལ། སྤྱིར་བཏང་ད་སྟབས་བདེ་པོ་ར་ཅིག་ཡོད་རེད་དེ། ཡིན་ནའི་གཞུང་ཆ་ཚང་ལ་ ཁོ་ཐད་ཀར་ཐད་ཀར་ཟུར་བཀོལ་གྱི་བཟོ་ཟུར་འདོན་མ་བྱས་པ་བྱས། གཞུང་ཆ་ཚང་ལ་ཡ་ཞིབ་ཚགས་པོ་བྱས། ཉམས་ལེན་བྱས། ཉམས་ལེན་བྱེད་མཁན་དང་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན། གཞུང་གཅིག་གི་ཁོག་ཕུབ་པ་ཟེར་ནས། གཞུང་གཅིག་གི་སྒྲོམ་གཞི་རབ་བྱེད། དཔེར་ན་ཁང་པ་དང་མ་སོང་ནས་མི་གི་རྩིག་གདན་ནས་ཐོག་ཁ་རྒྱ་ཕིབས་དང་གན་རྐྱལ་རག་གི་བར་དུ་ཚང་མ་ལ་གི་སྒྲོམ་གཞི་རབ་ཆ་ཚང་ཅིག་བློ་ལ་འཆར་ཐུབ་པ་ཡིན་ན། ང་ཚོ་དཀྱིལ་འཁོར་སྒོམ་མཁན་གྱི་བཟོ་འདྲ་ཕྱིན་པ་ཡིན་ནའི་སྒྲོམ་གཞི་རབ་ཆ་ཚང་ཅིག་བློ་ལ་འཆར་དགོས་རེད་པ། འོ་དེ་འདྲས་ཀྱི་སྒྲོམ་གཞི་རབ་ཆ་ཚང་ཅིག་བློ་ལ་འཆར་ར་ལ་ཡ། རྒྱས་བསྡུས་ལ་མ་ལྟོས་པའི་ས་བཅད་ཅིག་མཉམ་ཐོག་ལ་ཡོད་པ་ཡིན་ན་ཐུགས་ཐག་བདེ་ཡ་ཡོད་རེད། ད་དེ་འདྲས་ཀྱི་ས་བཅད་ཅིག་ནི་མ་སྦྱར་ནས་ཞུས་པ་ཡིན། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། འཆད་ཉན་བྱ་བའི་ཚུལ་དེ་ལ་ཡ། ད་ལྟ་ཞུས་པ་ནང་བཞིན་ས་བཅད་སྦྱར་ནས་བྱེད་ཡ་བྱེད། ད་དེ་རྐྱང་རྐྱང་མ་ཡིན་པའི་སྐབས་འདི་ལ་ཡ། ལམ་རིམ་ནས་གསུངས་པ་ནང་བཞིན་གྱི། ཆོས་ཉན་པའི་ཀུན་སློང་། ཀུན་སྤྱོད། ད་ག་ནང་བཞིན། དེ་ནས། ཆོས་ཐོས་པའི་ཕན་ཡོན་བསམ་པ། ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བསྐྱེད་པ། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་བ། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ལ་སོགས་པ་དེ་ཚོ་ཚང་མ་ལོ། ཉན་བཤད་བྱེད་པའི་ཚུལ་རྣམས་ཚོ་སྦྱར་ན་འགྲིག་ཡ་ཅིག་རེད། ད་ལྟ་ནི་ངས་གོང་དུ་ཞུས་པ་ནང་བཞིན། ས་བཅད་དེ། འདིའི་དར་ཁྲིད་ཀྱི་ནང་ནས་བྱུང་བའི་ས་བཅད་ཁོ་རང་གཞིར་བཟུང་ནས་འགྲོ་ཡ་ཡིན་དུས་སྐབས་ལ། དེ་ད་ས་བཅད་དེ། མཚན་གྱི་དོན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ་བཞི། འདི་བཤད་པ་ལ་བཞི་ཟེར་བྱས་ནས་མཚན་གྱི་དོན་འགྱུར་གྱི་ཆ་གཞུང་གི་དོན། མཇུག་གི་དོན་ཟེར་འདུག་སེ་རེད། དེ་ནས་ཕལ་ཆེར་འདིའི་ནང་ལ་པར་ཆས་བྱས་པ་དེའི་ནང་ལས་ས་བཅད་རྩ་བ་སྦྱར་ཡོད་མ་རེད་དེ། ས་བཅད་ཁོ་རང་ཟུར་དུ་ཡོད་བསྡད་པ་ཅིག་རེད། དེ་ས་བཅད་དེ་ནས་རྩ་བ་དུ་མ་སྦྱར་ནས་གཟིགས་པ་ཡིན་ན། དེ་ཐུགས་སྟབས་མི་བདེ་བ་གང་ཡང་ཡོད་མ་རེད། ས་བཅད་དེ་མར་འཁྱེར་དགོས་ཡ་བྱས་ཏེ་ཡིག་ཆུང་ནང་ལ་མར་འཁྱེར་བྱས་སྟབས་བདེ་པོ་ཆགས་བསྡད་ཤག། བྱང་ཚོའི་ཆ་ལ་དེ་ཡོད་པ་ཡིན་ན། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འཆད་པ་ལ་བཞི། མཚན་གྱི་དོན་འགྱུར་གྱི་ཆ་གཞུང་གི་དོན། མཇུག་གི་དོན་ནོ་ཟེར། ད་དེའི་མཚན་གྱི་དོན་འགྱུར་གྱི་ཆ་གཞུང་གི་དོན་མཇུག་གི་དོན་སོ་སོ་ལ་ཡང་ཁ་ཐུག་ཁ་ཐུག་ལ་ད་རྩ་བ་དེ་སྦྱར་ནས་དུ་སུ་མ་བེ་ཡ་རེད་པ། མཚན་གྱི་དོན་ཟེར་ཡ་དེ། རྒྱ་གར་སྐད་དུ་ཟེར། བོད་སྐད་དུ་ཟེར་ནས། བོད་དང་རྒྱ་གར་གཉིས་ཀའི་ནང་ལ་བསྟན་བཅོས་ཀྱི་མཚན་སྨོས་པ་དེ་ལ་ཡ། དེའི་དོན་དག་བཤད་པ་དེ་ལ་ཡ་མཚན་གྱི་དོན་ཟེར་ལབ་དགོས་པ་རེད། དེ་ནས་བསྟན་བཅོས་གཞུང་གི་མཆོད་བརྗོད་ཀྱི་ནང་ལ་མེད་པ་ཡིན་ན་ཡང་། ལོ་ཙཱ་བ་ཚོས་བསྒྱུར་བའི་སྐབས་ལ། འདོད་པའི་ལྷ་ལ་ཕྱག་འཚལ་ཡ་དེ། འགྱུར་གྱི་ཕྱག་འཚལ་ཡ་དེ་རེད། ཨ་ནི་དེའི་རྗེས་ལ་ཡང་གཞུང་གི་དོན་དེ་རེད། ད་གཞུང་དངོས་ཀྱི་དོན་རིམ་པས་བྱས་ནས་མར་བཤད་ཡ་དེ་བྱས། དེ་ནས་མཇུག་གི་དོན། བསྟན་བཅོས་རྩོམ་པ་མཐར་ཕྱིན་པའི་ཚུལ་དེ་མཇུག་གི་དོན་དེ་བྱས། འོ་འདུག་སེ་མར་ཕེབས་ཡ་ཡིན་དུས་སྐབས་ལ་ད་འདི་ནས་ད་གཞུང་རྩ་བ་དབུ་ཚུགས་ཀྱི་ཡོད་རེད། ཐོག་མར་ ལུང་འདི་ཡང་གསན་པར་ཞུ། རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཙཱརྱ་ཨ་བ་ཏཱ་ར་བོད་སྐད་དུ་ཆོས་སྤྱོད་པ་ལ་འཇུག་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་ལ། ཆོས་ཀུན་ལ་གུས་པས་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་གདུང་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། སྔོན་གྱི་མ་ཡིན་འདི་བརྗོད་མེད། འདི་སྦྱོར་མཁས་པའང་བདག་ལ་ཡོད་མིན། འདི་བཞིན་སུའང་བདག་ལ་མེད། རང་གི་ཡིད་ལ་དགོངས་ཕྱིར་མིན། འདི་ཙམ་དགེ་བ་ཀུན་གྱིས་བདག་གི་སྡིག་པའི་ཤུགས། འདི་དག་གིས་ཀྱང་རེ་ཞིག་ཕན་འགྱུར་ལ། བདག་ཀྱང་སྐལ་བ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་བདག་ཐོབ་ན་དོན་ཡོད་འགྱུར། དལ་འབྱོར་རྣལ་འབྱོར་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་འགྱུར་ལ། གལ་ཏེ་འདི་ལ་ཕན་པ་མ་གྲུབ་ན། ཅི་ནས་འགྱུར་བ་གང་ལ་ཡིན། མཚན་མོ་མེད་ན་སྤྲིན་ལ་ལོངས་སྤྱོད་ཀུན་ཏུ་རང་བཞིན་སྟོན་པ་བཞིན། དེ་བཞིན་དུ་རྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐབས་མཁས་འབྱུང་། དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་རྟག། སྡིག་པ་དོན་ཤིན་ཏུ་མི་བཟད་པ། འདི་ནི་རྩོལ་བས་བྱང་ཆུབ་སེམས་མེད་པ། དགེ་གཞན་གང་གིས་སེལ་ཞེས་ཟེར་བ་ན། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐོབ་ནས་ནུས་ཀྱིས་བསྟན་པ་བཞིན། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་སེལ་བར་འདོད་དང་། བདེ་མང་བརྒྱ་ཕྲག་སྦྱོར་འདོད་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། བྱང་ཆུབ་སེམས་ཀྱི་ཆོས་རྣམས་ཀུན་གྱི་ཚུལ་དུ་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱིས་སེལ་ཕྱིར་བརྗོད་བྱ་ཞིང་། རབ་ཀྱིས་བྱ་བྱང་ཆུབ་སེམས་རྒྱུད་རྩི་ཡི་རྣམ་པ་མཆོག་ཏུ་ལུས་ནས་རྒྱལ་བའི་བཀའ་དྲིན་ཅན་རིན་ཐང་མེད་པར་འགྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་ཏུ་གསུངས། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་འགྲོ། ལེགས་པར་ཡོངས་སུ་བརྟགས་ན་རིན་ཆེན་པའི། འགྲོ་བའི་གནས་དང་བྲལ་བར་འདོད། འགྲོ་བའི་གནས་དང་བྲལ་བར་འདོད་པ་ན། རིན་ཆེན་བྱང་ཆུབ་སེམས་མཆོག་རིན་ཆེན་བྱང་ཆུབ་སེམས་ལེགས་བརྟན་པར་བཟུང་། དགེ་བ་གཞན་ཀུན་བཅོམ་མོད། དགེ་བ་གཞན་ཀུན་བཅོམ་ལྟ་བུ་ནི། འབྲས་བུ་ཅི་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་རྒྱུན་གཞན་དག་པར་ཡང་། འབྲས་བུ་ཉེས་པའི་མི་བཟད་འཕེལ་འགྱུར། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། པ་ལ་བརྟེན་ནས་སྐྱེ་བའི་ཉེས་པ་ཆེན་པོ་འདི། གང་ལ་བརྟེན་ནས་ཡུད་ཀྱིས་གྲོལ་འགྱུར་བ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བསྟེན། འདི་ནི་དུས་འདིར་མིན་ཞིང་སྡིག་བྱས་ན། སྐད་ཅིག་གཅིག་གིས་ངེས་པར་སེལ་བར་བྱེད། དེ་བས་དཔག་ཏུ་མེད་པ་དག་བྱམས་མགོན་བློ་དང་ལྡན་པས་ནི། རང་བྱང་ཆུབ་སེམས་དེ་མདོར་བསྡུ་ན། རྣམ་པ་བཞིར་བྱ་སྟེ། བྱང་ཆུབ་མོས་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ནི། འགྲོ་བར་འདོད་དང་འགྲོ་ཡི་ཕྱིར། ཇི་ལྟར་ཕྱིན་པ་དང་། དེ་བཞིན་མཁས་པ་འདི་ཉིད་ཀྱིས། རང་བཞིན་དུ་ཞུགས་པར་བྱ། བྱང་ཆུབ་མོས་པའི་སེམས་ལས། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། དེར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མིན། གང་ནས་བཟུང་སྟེ་སེམས་ཅན་ཁམས། མཐའ་ཡས་རབ་ཏུ་སྒྲོལ་བར་བྱེད། མི་སྡུག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་ལ་སྦྱོར་བ་སྟེ། བཟུང་སྟེ་གཉིད་ལོག་གམ། བག་མེད་ཕྱིར་བསོད་ནམས་ཤུགས། རྒྱུན་མི་འཆད་པར་དུ་མ་ཞིག་ནམ་མཁའ་མཉམ་པར་རབ་ཏུ་འབྱུང་། འདི་ནི་ཐེག་པ་ཐམས་ཅད་པ། ལག་བཟང་གིས་ནི་གཞུང་ལས་སྨྲས་མིན། སེམས་ཅན་དོན་གྱི་ཕྱིར། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། སེམས་ཅན་རྣམས་ཀྱི་ལས་ནི་བརྩམས། སེལ་ལོ་སྙམ་དུ་བསམ། ཡང་འབེན་དུ་བསམ་པ་དང་ལྡན་པས། བསོད་ནམས་དཔག་ཏུ་མེད་ཀྱང་། བསོད་ནམས་དཔག་མེད་དེ་ནི་སེམས་ཅན་རེ་རེ་མི་བདེ་བ་དཔག་ཏུ་མེད་པ་སེལ་འདོད་ཅིང་རེ་རེ་ཡོན་ཏན་དཔག་མེད་དུ་སྒྲུབ་པར་འདོད་པ་སྨོས་ཅི་དགོས། ཕའམ་ཡང་ན་ཕའམ་ཡང་ན་མ་ཡང་རུང་། སུ་ལ་འདི་འདྲའི་ཕན་སེམས་ཡོད། ལྷ་དང་དྲང་སྲོང་སངས་རྒྱས་ཀྱང་། ཚངས་པ་ལ་ཡང་། ལྷ་དང་དྲང་སྲོང་རྣམས་ཀྱང་རུང་། སུ་ལ་ཡང་འདི་ཡོད་དམ། སེམས་ཅན་དེ་དག་ཉིད་ལ་དངོས་རང་གི་དངོས་དུ། སེམས་ཅན་དེ་དག་ཉིད་ལ་དངོས་རང་གི་དོན་དུའང་འདི་འདྲའི་སེམས། རྨི་ལམ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྐྱེ། གཞན་དག་རང་གི་དོན་དུ་ཡང་མི་འབྱུང་། སེམས་ཅན་དོན་སེམས་གང་སེམས་ཀྱི་རིན་ཆེ་བ་འདི། སྔ་ན་མེད་པའི་མི་སྐྱེ་རིམ་གྲོ་ཀུན་གྱིས་དགའ་བའི་བློ། སེམས་ཅན་སྡུག་བསྔལ་གྱིས་བརྗོད་པ། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་ཞལ་བཞེས་ན། ཕན་པར་བསམ་པ་ཐམས་ཅད་ཀྱང་། སངས་རྒྱས་སྤྱོད་ཡུལ་ལས་ཁྱད་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི། བདེ་སེམས་མ་དོན་གྱི་དོན་བརྩོན་པ་མི་བྱེད་པའི། སྡུག་བསྔལ་འདོར་འདོད་སེམས་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་སྦྱོར་དང་། འདོད་ཆེན་བརྟན་པའི་རང་གི་བདེ་བ་དགྲ་ལྟར་འབྱུང་། གང་ཞིག་བདེ་བས་ཕོངས་དང་སྡུག་བསྔལ་མང་ལྡན་དེ་དག་ལ། བདེ་བ་གང་ཞིག་ཚིམ་པ་དང་། སྡུག་བསྔལ་ཐམས་ཅད་གཅོད་བྱེད་ཅིང་། གཏི་མུག་གིས་ཀྱང་སྲིད་པ་དེ་དག་དེ་དང་དགེ་མཚུངས་ག་ལ་ཡོད། དེར་ཞེས་ཀྱང་ག་ལ་ཡོད། བསོད་ནམས་དེ་འདྲའང་ག་ལ་ཡོད། ཕན་བཏགས་ལན་ལྡོན་གང་ཡིན་པ། དེ་ཡང་རེ་ཞིག་ང་ཡོད་ན། མ་གྱུར་ལེགས་པར་བྱས་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། འགྲོ་ཉུང་ཟད་ནར་མའི་ཟས། འགྲོ་བ་ཉུང་ཟད་ནར་མའི་ཟས་གྱུར་པ། སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ་དང་། གཉེན་གྱིས་ཉེས་བྱས་འདྲེན་པར་བྱེད་པ་ཡང་། དགེ་བ་བྱེད་པ་ཡིན་ཞེས་ཅི་རུ་དགོས། སེམས་ཅན་གྲངས་མཐའ་ཡས་ལ་དུས་རིང་དུ་དུར་ཞི་བའི་བདེ་བ་བླ་ན་མེད། ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པ། རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས། གང་ཞིག་དེ་འདྲ་བྱེད་ཚེ་ཁྱེད་རང་གལ་ཏེ་ངན་སེམས་སྐྱེད་པར་བྱེད་ན་ནི། ངན་སོང་སྐྱེས་པའི་གྲངས་བཞིན་བསྐལ་པ་ནི། དམྱལ་བར་གནས་པར་འགྱུར་ཞེས་ཐོས་སམ་གང་། དེ་གང་ཞིག་རི་རབ་ཐམས་ཅད་ན། དེ་འབྲས་བུ་དེ་བས་ལྷག་པར་བའི། རྒྱལ་སྲས་རྣམས་ལ་ཐུབ་པའི་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་མང་དགེ་བའི། གང་ལ་སེམས་ཀྱི་རིན་ཆེན་མཐོང་སྟེ་སྐྱེས་པ། དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱེད་དེ་འབྲས་བུ་སྡིག་པའི་འབྱུང་གནས་འདི་ལ་སོགས། བྱང་ཆུབ་སེམས་དཔའི་སྤྱོད་ལ་འཇུག་པ་ལས། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་ཞེས་བྱ་བ་སྟེ་ལེའུ་དང་པོའོ། དེ་བཞིན་ཇི་ལྟར་ས་བཅད་དང་སྦྱར་རེད་དེ། གཙོ་བོ་དེ་གཞུང་གི་ཚིག་འབྲུ་རེ་རེ་བཞིན་ནས་ཚིག་འགྲེལ་གཅིག་འགྲོ་ཡག་གི་དེ་འབད་རྩོལ་བྱས་ཡིན། དེ་ནས་དགོང་དག་གྲོལ་འགྲོ་དུས་སྐབས་ལ་ཡ། མཎྜལ་ཕུལ་ཡ་དང་སྨོན་ལམ་གསུང་ཡ་དེ་བྱས་ཏེ། ད་ཆ་རྐྱེན་རབ་ཅིག་རེད། བྱས་ཙང་ཐག་རིང་པོ་ཕེབས་དགོས་མཁན་དང་ཕྱིར་ཐག་ལ་བཞུགས་མཁན་དེ་བྱས་ཏེ། ལམ་སང་ལམ་སང་ཞག་ནས་ཕེབས་བཞག་པ་ཡིན་ན། ནི་ནང་ལོགས་བཞུགས་མཁན་ཚོ་རྗེས་མ་མར་ཕེབས་དུས་སྐབས་ལ་འཚང་ཁ་མེད་པ་བྱས། ཡག་པོ་ཡོང་གི་རེད་བསམ་འདུག་ད་སྨོན་ལམ་དེ་ཚོ་ཐུགས་ལ་ཡོད་ན་སོ་སོ་སོ་ཕེབས་ལམ་ནང་ལ་གསུང་བཞིན་ནས་མི་འགྲིག་པ་གང་ཡང་ཡོད་མ་རེད་པ། འོ་འདུག་སེ་བྱས། གཞན་དག་ཡིན་འདྲ། མདོར་ན་གང་ཞུ་བ་འདི་ཐམས་ཅད་ཕྱག་ལེན་ལ་བདེ་བར་ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ།